དང་པོ་དེ་ལ་ཚེ་འདས་ཀྱི་ངེད་ཀྱི་སྐྱབས་མགོན་ཁོང་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་དེ་ནས་མ་ངས་སྐད་ཆ་ཁ་སང་ང་འབྲེལ་བ་ཡོད་ཚད་སྐད་ཆ་གཅིག་གཉིས་ཤིག་ཡོད་རེད་བ། ཞེ་དྲག་ཞུ་ཡ་མེད་དེ་རིང་། ད་དུས་པ་ལའིབ་ནས་ཐད་གཏོང་འགྲོ་བྱས་ན་དེ་སི་ཡག་གི་འདུག་ལམ་སང་ཁོ་རང་ངོ་དེབ་ནང་འཛུལ་འགྲོ་གི་འདུག་ཨ། ཨ་ནི་ངོ་དེབ་ནང་ལ་རྣམ་པ་ཚོ་ཚང་མ་ཚོ་གཟིགས་ཀྱི་རེད་བ། ཨོ། ད་མདང་དགོང་རེད་བ། ཏ་རིག་3ལ་ཡ་ཅིག་འགྲོ་བ་བསམ་སོང་། ཞོགས་ཀས་སྔ་པོ་ནས་ཡར་ལངས་དེ་ག་ལངས་བྱས་ཆུ་ཚོད་ཡར་ལངས་ནས་ལག་ཐོག་ཁ་པར་ཅིག་བལྟས་ཡིན་པས། དངོས་གནས་མདང་དགོང་གཟའ་ལྷག་པ་སྐུ་ཡི་ལྷག་དཀར་བྱས། དེ་སྒང་ལ་ཡ་ཨ་ནི། རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་བརྟན་བཞུགས་ཕུལ་གནང་གི་འདུག་བ། དང་པོ་སྟོད་པ་སྐྱིད་སྡུག་དང་ཨ་ནི་ཧུ་ཏིང་ས་ཧུ་ཏིང་ས་གཅིག་ཚོགས་པ་ཞིག་འདུག་བ། ཚོགས་པ་གཉིས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་གནང་གི་འདུག་བ། ཨ་པོ་དང་པོ་ཞེ་པོ་ཅིག་བརྟན་བཞུགས་ད་དངོས་གནས་དུས་བཟང་པོ་ཞེ་པོ་ཅིག་རེད་ཤག་དང་པོ་རྒྱལ་བའི་སྐུ་ཡི་ལྷག་དཀར་བྱས། ཨ་ནི་བརྟན་བཞུགས་བྱས། ཨ་ནི་བརྟན་བཞུགས་འབུལ་མཁན་ཨ་ནི་རྡོ་རྗེ་སློབ་དཔོན་རིན་པོ་ཆེ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་རེད་འདུག་བ། དངོས་གནས་མདང་དགོང་ད་མི་ཚེ་ནང་ཡང་མཚམས་མཚམས་སེམས་པ་སྐྱིད་པོ་ཆགས་ཡ་ཞིག་འདུག་བ། དེ་འདྲའི་སྐལ་པ་བཟང་པོ་ཅིག་མཇལ་ཡ་རག་སོང་ཨ་བསམ་བསམ་ཞིག་བྱུང་སོང་རེད་བ། དེ་འདྲའི་སྐལ་པ་བཟང་པོ་ཅིག་མཇལ་ཡ་བྱུང་སོང་བསམ་སོང་། གང་ཟེར་ན། ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་སྐུ་ཚེ་ཡུན་རིང་བརྟན་ཡ་ཆེད་དུ། སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ། ད་ཁོང་ལ་ཡ་བརྟན་བཞུགས་ད་ཚོགས་པ་ཁག་གི་བརྟན་བཞུགས་ཕུལ་ཡོང་དུས་ག་ལ། ད་དང་པོ་དེ་སྟོད་པ་སྐྱིད་སྡུག་དང་ཧུ་ཧིང་ཚོགས་པ་ཡིན་གཅིག་རེད་འདུག་བ། སྐྱིད་སྡུག་གཅིག་གཉིས་ཀྱིས་ཕུལ་འདུག་བ། དེ་ཡིན་དུས་ག་ལ་སྐུ་ཡི་ལྷག་དཀར་བྱས། ཨ་ནི་བརྟན་བཞུགས་ཕུལ་མཁན་རྡོ་རྗེ་སློབ་དཔོན་རིན་པོ་ཆེ་ཨ་ནི་ཆེ་དེ་ཡང་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་རེད་འདུག་བ། ཨོ་དང་པོ་ད་དངོས་གནས་དྲང་གནས་ད་སེམས་པ་འདྲ་པོ་ཅིག་མ་སོང་ན་ལྷོད་ལྷོད་ཅིག་དངོས་སུ་མཇལ་བ་ནས་ད་དངོས་སུ་མཇལ་བ་རེད་བ། ཐད་གཏོང་དུ་ཐད་གཏོང་ནས་མཇལ་ཡོང་དུས་ག་ལ། ཐད་གཏོང་ནས་མཇལ་ཡོང་དུས་ག་ལ་ད་དངོས་སུ་མཇལ་བ་གཅིག་ཅན་རེད་བ། ཨོ་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་མདང་དགོང་ཐད་གཏོང་འགྲོ་མེད་བ། ཡང་དེ་འདྲའི་ཀུན་སྤྱོད་དུས་བཟང་པོ་དེ་འདྲའི་ཞིག་ལ་ཡ། ཨ་ནི་ཡང་ངས་དེ་ནས་མ་ཅིག་ད་མཚམས་མཚམས་སེམས་པ་མ་གསོ་བའི་དབང་གིས་སྐད་ཆ་བཤད་ཤུགས་ཆེ་ཆུང་ཅིག་དབང་གིས་འགྲོ་གི་འདུག་བ། དེ་ཡིན་དུས་དང་པོ་ཞུས་མེད། ཨ་ནི་ཞུ་དགོས་པའི་དོན་དག་རྒྱུ་མཚན་ཁ་ཤས་ཤིག་ཡོད། དེ་ནི་མ་སླེབས་འགྲོ་གི་རེད། རེད་བ། ཨ་ནི་དང་པོ་སྐལ་པ་བཟང་པོ་ཡིན། དུས་ཚོད་བཟང་པོ་ཡིན། དངོས་གནས་ཁོ་རང་། ཨ་ནི་བརྟན་བཞུགས་སྔོན་དུ་ཞུས་སོང་བ། བརྟན་བཞུགས་ཕུལ་མཁན་རྡོ་རྗེ་སློབ་དཔོན་འདི་ཡང་སྐྱབས་རྗེ་གླིང་རིན་པོ་ཆེ་རེད་ཤག་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ཡང་ཨ་ནི་སྐུ་ཐོག་གོང་མ་དེ་རྒྱལ་བ་རིན་པོ་ཆེ་ཡོངས་འཛིན་གླིང་རིན་པོ་ཆེ་རེད། ད་ག་འདྲའི་ཡག་པོ་དུས་སྐབས་བྱུང་འདུག་དང་པོ་དང་དངོས་གནས་དྲང་གནས་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ད་འདི་ཐད་གཏོང་གཟིགས་ཡོད་ཀྱི་རེད། དངོས་གནས་སྐལ་པ་བཟང་པོ་རེད། ང་ཚོ་ཚང་མ་བསོད་བདེ་བསོད་ནམས་ཆེན་པོ་རེད། གཅིག་ནི་ཁོང་གི་གདུལ་ཞིང་ནི་སྐྱེ་རྒྱུ་མི་རིགས་ཅིག་ཡིན་ཟེར་གྱི་ཡོད་རེད་བ། མི་རིགས་ཅིག་རེད་དེ་ཡོད་རེད་བ། ཨ་ནི་ཁོང་གི་བྱམས་དང་སྙིང་རྗེ་ཡི་བཀའ་དྲིན་འདི་ང་ཚོ་སྒང་ལ་ཡོད་རེད་བ། རྒྱ་གར་གྱི་ཨ་ཤི་བཱད་ལབ་ཀྱི་འདུག་ཨ་ཤི་བཱད་དེ་ང་ཚོ་སྒང་ལ་ཡོད་རེད་བ། ཁོང་གི་བཀའ་དྲིན་དེ། དེ་འདི་ག་དེ་འདྲའི་དུས་སྐབས་བཟང་པོ་དེ་རྟག་པར་ཞིག་རག་གི་མ་རེད། དངོས་གནས་ང་ཚོ་མཚམས་མཚམས་སེམས་པ་སྐྱིད་པོ་ཆགས་ཡ་ཞིག་འདུག་དང་པོ་ཡ་ཡོད་སེམས་པ་སྐྱིད་པོ་ཆགས་སོང་། དེ་འདྲའི་དུས་སྐབས་བཟང་པོ་ཞིག་བྱུང་སོང་ཨ་བསམ་བསམ་ཞིག་རེད་བ། དེ་སྐབས་ལ་ཡང་ད་ཐད་གཏོང་མ་འགྲོ་གོ་བསམ་སོང་། ཡང་མཚམས་མཚམས་དངོས་གནས་སེམས་པ་མ་གསོ་བའི་དབང་གིས་ད་ང་ཚོ་དགག་པ་རྒྱག་མཁན་གྲངས་རེད་བ། བྱེད་ཀྱི་འདུག་ན་བྱེད་ཀྱི་འདུག་ཕྱག་ལས་གནང་གི་འདུག་ན་གནང་གི་འདུག་དགའ་བསུ་ཡོད། གནང་གི་མི་འདུག་ན་གནང་གི་མི་འདུག་ལབ་ནས་དགག་པ་རྒྱག་མཁན་གྲངས་རེད་བ་ང་ཚོ། དྲང་བདེན་གྱི་སྒོ་ནས་དགག་པ་རྒྱག་ཡ་དང་དགག་པ་རྒྱག་དགའ་བསུ་ཞུ་ཡ་ལ་དགའ་བསུ་ཞུ། རྒྱབ་སྐྱོར་ཞུ་དགོས་ས་རྒྱབ་སྐྱོར་ཞུ་མཁན་གྲངས་རེད་བ་ང་ཚོ། དེ་ཡིན་དུས་ག་ལ། དེ་པར་ལ་ཚིག་ཐོན་མེད་ཅིག་འགྲོ་གི་རེད། ཡང་དང་པོ་འགྲོ་ན་ཡག་པོ་མི་འདུག་བསམ་སོང་རེད་བ། འགྲོ་དགོས་ཡ་རྒྱུ་མཚན་དེ་ངས་ད་ནི་རྗེས་སླེབས་ཀྱི་རེད། འོ་དེ་ཡིན་དུས་ག་རྣམ་པ་ཚོ་ཚང་མ་བོད་མི་སྤྱི་བོ་གནམ་བསྟན་ཡོངས་དངོས་གནས་དང་པོ་དེ་སྐལ་པ་བཟང་པོ་ཅིག་དུས་བཟང་ཅིག་རེད་ཤག་ད་རྣམ་པ་ཚོ་ཐད་གཏོང་གཟིགས་ཡོད་ཀྱི་རེད། འདི་ཞུ་ཡ་ཡིན། ད་གཉིས་པ་དེ་ང་འདི་པར་ལ་སྐད་ཆ་ལྷག་མ་ཁ་ཤས་ཤིག་ཡོད་རེད་བ། ཁ་སང་འདི་ངའི་མེ་སེན་ཇར་ནས་ངའི་རོགས་པ་ཅིག་གིས་བཏང་སླེབས་ཤག་ ངས་ནོར་བཞག་དངོས་གནས། ག་ས་མཁན་པོ་ཁ་བྲལ་ལ་ཡ། དགེ་ལུགས་སྤྱི་འཐུས་ཟེར་ཐེངས་གཅིག་ཤོར་འདུག་བ། འདི་དགེ་ལུགས་སྤྱི་འཐུས་མ་རེད། ཁོ་ས་སྐྱ་སྤྱི་འཐུས་རེད་བ། དགེ་ལུགས་སྤྱི་འཐུས་དེ་གོ་བོ་བློ་བཟང་ཕན་བདེ་དང་ཨ་ནི་དེ་ར། ཨ་ཀྲུག་ཚེ་བརྟན་གཉིས་རེད་བ། ད་དེ་བར་ལ། དགག་པ་རྒྱག་དུས་ག་ལ་ཨ་ནི་སེམས་པ་མ་བཟོད་དབང་གིས་དགག་པ་རྒྱག་གི་ཡོད་ཙང་། ཨ་ནི་ཁ་ནོར་ནས་འགྲོ་ཤག་འདི་བི་ཌིའོ་ཞིག་བཟོས་ཤག་འདི་མིང་ག་ས་ད། བསྟན་འཛིན་ཕི་རི་ཌམ་ལུང་རྟོགས་ས། བསྟན་འཛིན་ལུང་རྟོགས་ཕི་རི་ཌམ་ས་གཅིག་འདུག་མདང་དགོང་ཁ་སང་ང་ལ་མེ་སེན་ཇར་ཅིག་བཏང་ཤག་འདི་ངས་ནོར་བཅོས་འདི་ཁོ་འདི་ན་བླུགས་བྱས་བཏང་ཤག་ད་ངས་འདུག་ལྟ་ར་བ། ཁོ་བི་ཌིའོ་བཟོ་སྟངས་ལ་ལྟ་ར་ཁོ་དཀྲུག་ཤིང་རྒྱག་མཁན་ཅིག་རེད་ཤག་འདི་རྒྱབ་ལོགས་དེ་ལ་ལྟོས་མ་ར་ང་དེ་འགས་ཅིག་གི་སྐྱེ་དམན་མོ་བེལ་ཁྱེར་ནས་ཨ་ནི་ཧེང་བྱེད་ཀྱི་ཡོད་རེད་ལབ་ཡས་ཅིག་འདུག་བ། ཁོ་མ་རེད། ཁོ་ངས་ངོ་ཤེས་ཀྱི་ཡོད། སྤུ་གུ་འདི་ལྟོས་མ་ར་ང་རེད། ངས་ངོ་ཤེས་ཀྱི་ཡོད། ཁོ་ས་ཆ་ག་བ་རེད་དེ་ངས་ཧ་གོ་ཡོད། ཁོ་འབུམ་སྡེ་ན་འབུམ་སྡེ་ལ་ཨ་རུ་ན་ཅལ་མངའ་སྡེ་གི་རེད་ཁོ། ཁོ་ཆུང་དུས་ག་ལ་སེ་ར་སྨད་གྲྭ་ཚང་གི་གྲྭ་པ་རེད་ཁོ། ཁང་ཀླད་ཡིན་ཅེས་ལབ། ཁང་ཀླད་དགོན་པ་ན་བསྡད་མཁན་རེད། ཁོ་མིང་བྱམས་པ་ག་ས། བྱམས་པ་ག་རེ་ཡིན་ཅེས་ལབ། ཁང་ཀླད་དགོན་པ་ན་བསྡད་མཁན་རེད་ཁོ། ང་ཚོ་སེ་ར་སྨད་ཐོས་བསམ་ནོར་གླིང་གི་སློབ་གྲྭ་ནང་ལ་འཛིན་གྲྭ་འགྲོ་དུས་ག་ལ་ཁོ་ང་ཚོ་མཉམ་དུ་ཡོད། ང་ནས་ཇུ་ནེར་རེད། ཁོ་ཏོག་ཙམ་ཇུ་ནེར་རེད། ཁོ་དང་བླངས་ཀྱི་འདི་དམག་མི། ང་ཚོ་བོད་པའི་དམག་མི་ཡོད་པ་ཨང་ཀི་22ཀྱི་ཁོ་འདི་རེད། ད་ད་ལྟ་ཁོ་རྒན་ཡོལ་ཐོན་ཡོང་གི་རེད། བྱམས་པ་ག་ས་ད་བྱམས་པ། ཁོ་ཨ་རུ་ན་ཅལ་འབུམ་སྡེ་ལ་བསྡད་མཁན་སྤུ་གུ་རེད་ཁོ། དེ་བི་ཌིའོ་བཟོ་མཁན་ཁོ་མ་རེད། ད་དེ་འདྲས་མི་གཞན་དག་གིས་བི་ཌིའོ་རྒྱག་གི་འདུག་བ། སྦྱར་ནས་བཟོ་གི་འདུག་བ། དེ་སྦྱར་ནས་བཟོ་མཁན་དེ་ཀླད་པ་དེ་རྣམ་དཔྱོད་དེ་བེད་སྤྱོད་ཡང་དག་པ་ཞིག་བཏང་གི་ཡོད་མ། མིང་ག་ས་བསྟན་འཛིན་ལུང་རྟོགས་ཕི་རི་ཌམ། བསྟན་འཛིན་ཕི་རི་ཌམ་ལུང་རྟོགས་ཡིན་ན་ག་རེ་ཡིན་ཅིག་ཟ། ངའི་རོགས་པ་གིས་དེ་མེ་སེན་ཇར་ནས་བཏང་ལེ་ཤག་ད་ངས་བསམ་སོང་རེད་བ། ད་ངས་ས་སྐྱ་སྤྱི་འཐུས་ལ་དགེ་ལུགས་སྤྱི་འཐུས་ཁ་བྲལ་ལ་ལབ་འདུག་ཨ། ཨོ་ཁོ་འདི་འདྲས་ཞིག་བཏང་ལེ་ཤག་ད་ངས་ཁོ་བྱེད་སྟངས་ལ་ལྟ་རེད་བ། ད་འདི་བར་ལ་དཀྲུག་ཁ་ས་བི་ཌིའོ་བཟོ་མཁན་མང་པོ་ཞིག་འདུག་བ། བི་ཌིའོ་བཟོ་མཁན་རྒྱལ་བ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བི་ཌིའོ་ནས་སྐུ་པར་སྡུག་ཅག་སྡུག་ཅག་དེ་བཟོ་གི་འདུག་བ། ཁ་ས་སེར་སྨད་མཁན་རིན་པོ་ཆེ་མཆོག་གི་སྐུ་པར་སྡུག་ཅག་འདུག་ད་དེ་འདྲའི་རིགས་རེད་ཤག་ཁོང་ཚོ། ང་ཚོ་དེ་འདྲའི་བི་ཌིའོ་བཟོ་ཤེས་ཀྱི་མེད་དོ། དེ་འདྲ་བཟོ་ཡ་སྦྱང་གི་མེད་ང་ཚོ། ཞུ་ཡ་ཡོད་ན་ཁ་རི་ཁ་ཐུག་ཞུ། བཤད་ཡ་ཡོད་ན་ཁ་རི་ཁ་ཐུག་བཤད། དགག་པ་རྒྱག་ཡ་ཡོད་ན་དགག་པ་ཁ་རི་ཁ་ཐུག་རྒྱག་གི་ཡོད། བསྔགས་བརྗོད་ཞུ་ཡ་ཡོད་ན་བསྔགས་བརྗོད་ཞུ་ཡོད་པ་ཡིན་ན་བསྔགས་བརྗོད་ཁ་རི་ཁ་ཐུག་ཞུ་གི་ཡོད། དེ་འདྲའི་བི་ཌིའོ་བཟོ་ཤེས་ཀྱི་མི་འདུག་བཟོ་གི་མེད། ད་དེ་སྔོན་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཁོ་གི་སྐུ་པར་ག་འདྲས་ག་འདྲས་བཟོས་འདུག་ད་དེ་ཚོ་རིགས་ཡིན་ས་རེད། ཁྱོད་ཚོ་ད་དེ་འདྲའི་ཀླད་པ་ཡག་པོ་ཡོད་ན་རེད་བ། ངས་སྐད་ཆ་དྲང་པོ་བཤད་ཡིན། ད་བསྟན་འཛིན་ལུང་རྟོགས་ཕི་རི་ཌམ་ས་ག་རེ་ཡིན་ཅིག་ཟ། ད་ངའི་མིང་འདི་དེ་འདྲ་ཞིག་ཡིན་པ་ཡོད། ངའི་རོགས་པ་ཅིག་ཡོད་རྡ་རམ་ས་ལ། ཁོ་ང་ལ་བཏང་ལེ་ཤག་བི་ཌིའོ་དེ་ནས་ལགས་ལ་ལྟོས་མ་རང་ཞིག་འདུག་ཨ། སྐྱེ་དམན་གྱི་མོ་བེལ་ཁྱེར་ནས་རྣམ་རྟོག་ལངས་མཁན་ག་ས་འདི་ནས་ཧེང་བྱེད་དགོས་རེད་ལབ་ཡ་ཞིག་འདུག་ཨ། ཁོ་མི་ལ་བྱམས་པ་ག་རེ་ཡིན་ཞིག་ལབ། ཁོ་དང་ཟུར་ཟུར་པ་ཅིག་རེད། ད་ཟུར་པ་ཆགས་ཡོད་པ་ཡོད། བོད་པའི་དམག་མི། 22 ཨང་22ཀྱི་དམག་མི་རེད་ཁོ། ཁོ་རྒྱ་གི་རྒན་ཏོ་ལ་ཞི་མི་ནག་པོ་གི་འདི་དམག་མི་ཅིག་ཡོད་རེད། དམག་ཁང་ཅིག་ཁོ་ལ་འདི་ལ་སློབ་སྦྱོང་བྱས་ན་ག་རེ་བསྡད་རེད། ང་ཐུག་མྱོང་། དེ་ས་ཆ་སྒང་ཏོག་ལ་ཁོ་ཐེངས་མང་པོ་ཐུག་མྱོང་། ཁོ་པར་དེ་ཁོ་གི་པར་རེད་ཤག་ཁོ་བསྡད་ས་དེ་འདི་རེད། འབུམ་སྡེ་ལ་རེད། ཨ་རུ་ན་ཅལ་པར་དེ་སི་འབུམ་སྡེ་ལ་ཡོད་བ། དེ་ལ་རེད། ཆུང་དུས་སྐབས་ལ་ཁོ་གྲྭ་པ་རེད། ཁོ་དེ་ཁང་ཀླད་དགོན་པ་ལ་བསྡད་མཁན་རེད། བཟོ་མཁན་ཁོ་མ་རེད། ད་མི་གི་པར་ད་ག་སྦྱར་ཡོང་གི་འདུག་བ། མི་གི་པར་ད་མི་ངོ་མ་ཤེས་མཁན་ཡིན་ན་འདི་ངས་སྡུག་ཅག་བཟོས་ཤག་བསམ་གི་རེད་བ། མི་གི་འདི་རེད། ང་དང་ཁོ་བར་ལ་མ་དགའ་བ་བཟོ་གི་རེད་བ། ད་འདི་འདྲའི་དཀྲུག་ཤིང་རྒྱག་གོ་ད། བི་ཌིའོ་ཆུང་ཆུང་ཅིག་ལ་འདི་འདྲའི་དཀྲུག་ཤིང་ཐེབས་གོ་ད། ད་ངས་མི་དེ་ངོ་ཤེས་ཀྱི་ཡོད་རེད་མ་གཏོགས་ངོ་མ་ཤེས་ངས་མ་དགའ་བ་ཆགས་ཀྱི་རེད། ཨ་འོ་འདི་བཟོས་ཤག་ཁོས་གི་བསམ་གི་རེད་བ། བཟོ་མཁན་ལོགས་ཀ་རེད་ཤག་ཁོ་ངོ་ཤེས་ཀྱི་ཡོད། ཁོ་མིང་ཡིན་ཅན་ངས་ཧ་གོ་ཡོད། ས་ཆ་ཡིན་ཅན་ཧ་གོ་གི་ཡོད། ཁོ་ལས་ཀ་ག་རེ་བྱེད་མྱོང་བ། ཁང་ཀླད་ཡིན་ཅན་ངས་ལབ་སོང་བ། དེ་འདྲ། དེ་འདྲའི་མི་དེ་གི་དཀྲུག་ཤིང་རྒྱག་གི་ཡོད། ད་ཡིན་ན་རྗེས་ལ་དེ་སུ་རེད་དོ་ཧ་གོ་གི་རེད་བ། དོ་སྣང་བྱེད་ཆོག་རེད་བ། ཧ་གོ་གི་རེད་བ། ཏོག་ཙམ་དཀྲུག་ཤིང་ཐེབས་གི་ཡོད། ད་བོད་པའི་སྤྱི་ཚོགས་ནང་མི་དེ་དང་དེ་བཞིན་གྱི་དཀྲུག་ཤིང་ཐེབས་བཅུག་གི་ཡོད་རེད་ད། རེད་བ། འོ་དེ་རྣམ་པ་ཚོ་ཡང་མི་དེ་ཚོ་ངོ་ཤེས་པ་བྱེད་འོ། ད་ང་དེ་རིང་དང་པོ་མཐོང་སོང་ར། ཁ་སང་རོགས་པ་དང་བསྟན་འཛིན་ཕི་རི་ཌམ་ལུང་རྟོགས་ས། བསྟན་འཛིན་ལུང་རྟོགས་ཕི་རི་ཌམ་ས། གང་ལྟར་དེ་འདྲས་ཞིག་རེད་ཤག་ད་བསྟན་འཛིན་ལུང་རྟོགས་ལབ་ན་ད་ལྟ་ཁྲིམས་ཞིབ་པ་བཞུགས་བཞུགས་མཁན་གཞན་འདི་གི་མཚན་ལ་བསྟན་འཛིན་ལུང་རྟོགས་ལབ་རེད་བ། ད་དེ་འདྲས་དེ་འདྲས་བྱས་ནས་ཕྲུ་གུ་འོར་དོ། ང་ཚོ་མི་གཞན་དག་མི་དཀྱུས་མ་དེ་འདྲས་ཇི་ལྟར་ཞིག་ལ་སློབ་སྦྱོང་མ་ངེས་ང་དང་ང་བཞིན། ངོ་དེ་གི་ཟུག་ཡོད་སར་བསམ་ཡ་ཞིག་མེད། མ་དགའ་བ་ཆགས་ཀྱི་རེད་བ། ཏོག་ཙམ་དཀྲུག་ཤིང་ཐེབས་ཀྱི་ཡོད་རེད་ད། འདི་རིགས་འདི་གིས་བོད་པའི་སྤྱི་ཚོགས་ནང་ལ་བོད་པའི་མི་རིགས་ནང་ལ་དཀྲུག་ཤིང་བཏང་གི་ཡོད་རེད་ད། བི་ཌིའོ་འདྲ་མི་འདྲ་བཟོ་གི་འདུག་བ། དེ་འདྲའི་རྣམ་དཔྱོད་རིག་པ་དེ་འདྲའི་བེད་སྤྱོད་བཏང་ཡ་ཡག་པོ་བཏང་ཡ་ཡོད་ན། དངོས་གནས་དྲང་གནས་བོད་སྤྱི་པ་ལ་ཕན་ཐོགས་ཡ་དང་། དངོས་གནས་རྒྱལ་བའི་བཀའ་དང་བཀའ་ལ་ཕན་ཐོགས་ཡ་གི་བཟོས་དང་ཡག་པོ་དེ་འདྲས། ད་དེ་ངེད་ལ་དཔལ་ལྡན་སྐྱབས་སེ་ཟམ་གདོང་རིན་པོ་ཆེ་སྐུ་པར་ག་འདྲས་ག་འདྲས་གསུངས་སོང་། སེམས་པ་བཟོད་ཀྱི་མི་འདུག་སེམས་པ་ན་གནོད་ཀྱི་འདུག་ཡིན་ན་དེ་སུ་གིས་བཟོ་གི་ཡོད་མ་ངོ་ཤེས་ཀྱི་མི་འདུག་ད་འདི་ཡིན་ཤེས་ཡིན་ས་རེད་མི་འདི་འདུག་དེ་ཚོ་རིགས་གཅིག་རེད་ཤག་ད། རེད་བ། ང་དེ་འདྲའི་མིང་ཆེ་ཆུང་ཅེ་ནལ་རེད་ལབ་ར་ག་ཚོད་ངོ་དེབ་དེ་འདྲའི་ཁ་ཤས་ཤིག་མཐོང་མཁན་འདྲ་བོ་ཅིག་བྱས་སོང་ད་ངས། ཏི་པེད་ནི་ག་ས། ཏི་པེད་ག་རེ་ཡིན་བྱེད་མཁན་ཞིག་འདུག་ད་ངས་ད་སེམས་པ་ལ་ཉར་མེད་དེ་ཚོ་དྲངས་འདུག་བ། སྐྱག་པ་ལ་ལག་པ་འཆང་ན་སོ་སོ་ལག་པ་བཙོག་པ་ཆགས་ཀྱི་རེད་ཟེར་གྱི་འདུག་བ། དེ་འདྲ་བྱས་དེ་འདྲ་རང་ཚོ་ཞེ་དྲག་དོ་སྣང་བྱེད་ཀྱི་མེད་ཉར་གྱི་མེད། རེད་བ། अपने आप को हाथ क्यों गंदा करना है། མ་རེད། ལག་པ་གཙང་མ་དེ་ལག་པ་གང་ཞིག་བཙོག་པ་བཟོ་དགོས་རེད། ཡིན་ན་ཡང་དང་པོ་ངས་ཁོ་པར་དེ་བཟོས་འདུག་དེ་ཕྱིར་ངས་འགྲེལ་བཤད་རྒྱག་གི་ཡོད་ད། ཁོ་པར་བླུགས་འདུག་བ། མི་གཞན་དག་དེ་སྟོན་མ་རང་པར་ཅིག་བླུགས་འདུག་བ། ཁོ་མ་རེད། ཁོ་ངས་ངོ་ཤེས་ཀྱི་ཡོད་ལ་ཟ། ཁོ་ག་ནས་ཡོང་བ། ལས་ཀ་ག་རེ་བྱེད་ཀྱི་ཡོད་པ། སྔོན་མ་ག་ནས་ཡིན་པ། A to Z ངས་ད་འགྲེལ་བཤད་བརྒྱབ་སོང་། ཁོ་བཟོ་མཁན་ཁོ་མ་རེད། ངས་ཧ་གོ་ཡོད། ད་མི་དཀྱུས་མ་བསམ་བློ་ཞེ་དྲག་ཞེ་དྲག་བཏང་མ་ཤེས་པ་ངོ་དེ་ང་ཚོ་བཟོས་བཞག་ལས་ཁོ་མ་དགའ་བ་ཆགས་ཀྱི་ར། ཁོ་གཉིས་བར་ལ་དཀྲུག་ཤིང་འདུག་སེ་ཐེབས་དགོས་ད། མི་མང་རྣམ་པ་ཚོ་ཧ་གོ་བ་བྱེད་འོ་ད། དཀྲུག་ཤིང་འདུག་སེ་ཐེབས་དགོས། འདི་རིགས་དེ་གིས་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་དགོས་ད། ང་ཚོ་དངོས་སུ་ཐོན་ནས་སྐད་བཤད་ཀྱི་ཡོད། པར་འདྲ་མི་འདྲ་བཟོ་གི་མེད། བཟོས་ཤེས་ཀྱི་མེད། རེད་བ། ང་དེ་རིང་ཐོན་དགོས་ཡ་རྒྱུ་མཚན་གཅིག་དེ་ཡིན། གཉིས་ནས་ང་དེ་འདྲ་ཐོན་ཡ་རྒྱུ་མཚན་མང་པོ་ཅིག་ཡོད། རེད་བ། ང་དེ་ནས་མ་ཡོང་གི་རེད་བ། ད་དེ་འདི་ངས་ལ་ད་ངས་གསལ་པོ་ཞིག་ལབ་དགོས་རེད་བ། ཁ་སང་བདེ་སྲུང་གི་ལས་ཁུངས་བདེ་སྲུང་གི་ད་དྲི་བ་དྲིས་སྐབས་ལ་རེད། ད་ཆབ་སྲིད་བཙོན་པ་སྐོར་ལ་རེད་འདུག་བ། ཆབ་སྲིད་བཙོན་པ་སྐོར་གྱི་སྐད་ཆ་བཤད་དུས་སྐབས་ལ་དགེ་བཤེས་དགེ་ལུགས་སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་དང་ས་སྐྱ་སྤྱི་འཐུས་དགེ་བཤེས་ཁ་ཐར་གཉིས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་ག་སེ་གི་ད་ག་རེ་དཔལ་ལྡན་སྲིད་སྐྱོང་མཆོག་ཕར་ཨོ་སི་ཀྲི་ལི་ཡ་ཕེབས་རྗེས་འདི་ལ་བཀའ་མོལ་ཅིག་གནང་རྗེས་འདི་གི་བརྒྱུད་ནས་ཆབ་སྲིད་བཙོན་པ་བཏང་ཐུབ་ཡོད་མ་རེད། བཀག་ཡོད་རེད་གསུང་གི་འདུག་བ། འདི་ས་སྐྱ་སྤྱི་འཐུས་ད་ལྟ་ཁ་ཐར་དང་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གཉིས་ཀྱིས་ལབ་གི་འདུག་བ། ད་ག་སེ་ད་མི་མང་ག་རེ་ད་དཔྱད་ཞིབ་མ་བྱེད་མཁན་མི་མང་ད་ག་སེ་ཨམ་ཅོག་ཉན་བསྡད་མཁན་མི་མང་མང་པོ་ཡོད་རེད་བ། འདི་ཚོ་ལ་བསམ་བློ་ལ་ག་རེ་བསམ་གི་རེད་ད། ཨོ་དཔལ་ལྡན་སྲིད་སྐྱོང་མཆོག་དཀོན་མཆོག་གསུམ་ཡར་ཕེབས་ཀྱི་ལས་ཀ་ཡག་པོ་བྱས་མི་འདུག་བ། དངོས་གནས་དྲང་གནས་ཨོ་སི་ཀྲི་ལི་ཡ་མི་དགའ་ཡ་དེ་ཁོང་གི་སྐད་ཆ་མི་རུང་བ་བཤད་ནས་དགའ་རེད་འདུག་བ། འདི་བསམ་བློ་འཁོར་གི་རེད་བ། ཡ་མི་ཕལ་པ་ཞིག་གིས། རྣམ་དཔྱོད་ཞེ་དྲག་བེད་སྤྱོད་བཏང་མ་ཤེས་མཁན་མི་མང་པོ་ཡོད་རེད་བ། དེང་སང་གཞིས་ཆགས་ནང་ན་རྒན་གོག་མང་པོ་ཡོད་རེད། ང་དང་ང་བཞིན་ལོ་ཚོད་སླེབས་བསྡད་མཁན་མང་པོ་ཡོད་རེད་བ། ལས་ཀ་ཁོ་རང་ལ་མགོ་འཐོམ་མཚམས་མཚམས་དུས་ཚོད་སྟོང་པ་ཡོད་དེ་ལག་ཐོག་ཁ་པར་འདི་ནང་ལ་ད་དེང་སང་ལག་ཐོག་ཁ་པར་མེད་ཆོག་སུ་ཡོད་རེད། འདི་ནང་ལ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་འདི་ལྟ་བསྡད་མཁན་ཡོད་རེད་བ། ཡིན་ན་རང་སོ་སོ་རྣམ་དཔྱོད་ཞེ་དྲག་བེད་སྤྱོད་བཏང་མ་ཐུབ་པ་ཞིག་མི་ག་རེ་ཞིག་ད་དཀོན་མཆོག་གསུམ་དེ་འདྲས་རེད་ཤག་དཔེ་བསགས་ཤག་ལབ་ཡ་དེ་བསམ་བློ་འཁོར་མ་སྲིད་ཡོད་མ་རེད་བ། གྲོས་ཚོགས་མི་མང་པོ་ཅིག་ལྟ་གི་ཡོད་རེད་བ། བོད་པའི་གྲོས་ཚོགས་དེ་བོད་མི་མང་གི་ད་ལྟ་གྲོས་ཚོགས་དེ་མི་མང་པོ་ཅིག་ལྟ་གི་ཡོད་རེད་བ། ད་ག་རེ་བསམ་གི་རེད། དཀྲུག་ཤིང་དངོས་གནས་ཕ་ནས་ཚུར་རྒྱག་གི་འདུག་བ། དཔལ་ལྡན་སྲིད་སྐྱོང་ཨོ་སི་ཀྲི་ལི་ཡ་ལ་ཕེབས་རེད། ཕེབས་ནས་དཔལ་ལྡན་སྲིད་སྐྱོང་གི་སྐད་ཆ་འདི་འདྲའི་གང་གཞུང་ཚབ་སྐོར་ལ་སྐད་ཆ་མ་འདྲ་བཤད་ནས་འདྲ་མི་འདྲ་བཤད་ནས་ཨ་ནི་འདི་དགའ་རེད། ཟེར་གི་འདུག་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་སྐབས་ལ་ཡ། གསལ་བཤད་དཔེ་ཡག་པོ་ཅིག་གནང་སོང་། དངོས་གནས་ད་ནི་གསལ་བཤད་དཔེ་ཡག་པོ་གནང་སོང་། ད་ལྟ་འདི་ངོ་དེབ་དང་ཡུ་ཊུབ་ནང་མཇལ་འདུག་འདི། དངོས་གནས་ད་ནི་མི་མང་བོད་མི་མང་ཚོ། དངོས་གནས་དཔྱད་པ་གནང་དགོས་རེད་ད། འདི་འདྲའི་མི་འདི་འདྲའི་ཁ་ཅིག་མི་ངན་པའི་ཁ་ཅིག་ཁ་ལ་ལྟ་བྱས་སོ་སོ་འདི་རྣམ་དཔྱོད་བེད་སྤྱོད་བཏང་མ་ཐུབ་འདི་ཡིན་ཤག་རེད་ཟེར་དེ་འདྲས་མ་དགོངས་རོགས་གནང་། ང་ཚོ་མི་མང་དཔེ་ནོར་འཁྲུལ་ཤོར་གི་འདུག་ལུས་ལ་སངས་རྒྱས་ན་བཟའ་གོན་མཁན་ཞིག་གིས་དེ་འདྲས་བཤད་ཡོང་དུས་ཨོ་བདེན་པ་རེད་ལབ་ནས་རྣམ་དཔྱོད་བེད་སྤྱོད་མ་བཏང་ནས། ད་ཨོ་སི་ཀྲི་ལི་ཡ་ད་བདེ་སྲུང་ཁ་ཐུག་དེ་ལ་ཅིག་གཟིགས་གནང་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་སོང་བ། གསལ་བཤད་འདི་དང་ཁོ་གཉིས་ཀྱི་ཡར་དགག་པ་རྒྱག་རྒྱུ་འདི་གཉིས་བསྡུར་དང་། རེད་བ། རྣམ་དཔྱོད་བེད་སྤྱོད་བཏང་དང་བསྡུར་ད། རྣམ་པ་ཚོ་གིས། དངོས་གནས་དྲང་གནས་ད་དཀྲུག་ཤིང་དེ་འདྲས་དེ་འདྲས་ཞིག་དཀྲུག་ཤིང་ཐེབས་ཀྱི་ཡོད་ད། ང་དེ་གཙང་མ་བཟོ་མཁན་གྲོགས་སུ་རོ། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསལ་བཤད་གནང་སོང་། དངོས་གནས་དཔེ་ཡག་པོ་གནང་སོང་། མི་མང་ཡིན་ན་རྣམ་དཔྱོད་བེད་སྤྱོད་བཏང་མཁན་ཡིན་ན། དངོས་གནས་ད་བོད་ནས་ཕེབས་བྱོན་གསར་འབྱོར་བ་དེ་ཆབ་སྲིད་བཙོན་པ་ཡོད་རེད་བ། འབྲེལ་ཡོད་འབྲེལ་ཆགས་ཆབ་སྲིད་བཙོན་པ་དངོས་ཡོད་དེ་ཁོ་རང་ཆབ་སྲིད་བཙོན་པ་བྱས། འབྲེལ་ཡོད་འབྲེལ་ཆགས་ལབ་ན་གསུམ་བརྩི་གི་རེད་ཁོང་ཚོ་སེམས། བདེ་སྲུང་ལས་ཁུངས་ཀྱིས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨོ་སི་ཀྲི་ལི་ཡ་བཏང་ཡ་དེ་རེད་བ། ཁོང་ཚོ་དགོངས་པ་གཅིག་བཞེས་མདོག་ཁ་པོ་ར། དཀོན་མཆོག་གསུམ་དེ་འདྲའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་ཀ་དེ་འདྲའི་གནང་གི་འདུག་ཟེར་སྤྱི་འཐུས་གཉིས་ཁ་གཅིག་པུ་ཉན་པ་ཡིན་ན། ད་རྣམ་པ་ཚོ་གིས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་རྣམ་པ་གཉིས་ཀྱི་གསལ་བཤད་དེ་རྣམ་པ་ཚོ་གསན་ཡོད་ཀྱི་རེད། ཨ་ནི་འོ་མ་དང་འོ་མ་ཆུ་དང་ཆུ་ཟེར་ཆགས་འགྲོ་གི་འདུག་བ། ཆགས་འགྲོ་གི་འདུག་བ། ད་དེ་ནས་མི་ཁ་ཤས་ཕེབས་ཤག་རེད་བ། དེ་ནས་མ་འོ་མ་དང་འོ་མ་ཆུ་དང་ཆུ་ཆགས་འགྲོ་གི་ཡོད་རེད། རེད་བ། དཔལ་ལྡན་སྲིད་སྐྱོང་གི་གསལ་བཤད་ཉན་དགོས་རེད། ཕར་ཕྱོགས་ངོས་དཔལ་ལྡན་བདེ་སྲུང་བཀའ་བློན་གྱི་གསལ་བཤད་དེ་ཉན་དགོས་ད། དཀྲུག་ཤིང་འུ་ཐུག་སེ་དཀྲུག་ཤིང་རྒྱག་གི་འདུག་བ། རྐང་བཙུགས་ནས་ང་མདང་དགོང་ཁ་སང་ཁ་ཉིན་འུ་ཐུག་ནས་དབུ་བླ་རྣམ་པ་ལ་སྙན་ཞུ་རྒྱབ་དགོས་ཡ་དང་། ད་སྙན་ཞུ་རྒྱབ་ན་དངོས་སུ་ཐོན་མ་ཐོན་པ་རེད་བ། རྒྱབ་ནས་རྒྱབ་སྐྱོར་འདྲ་པོ་ཐོན་དགོས་རེད་བ། ང་དངོས་སུ་ཐོན་ནས་དབུ་བླ་རྣམ་པ་ཚོ་ལ་ཀུན་སློང་ལྟ་བ་ལོག་པ་དང་སྒྲོ་བཏགས། དངོས་གནས་ཀུན་སློང་སེམས་པ་ཀུན་སློང་ངན་པའི་ཐོག་ནས་ཞུས་པ་མེད། འུ་ཐུག་ཐབས་མེད་བྱས་ནས་ད་འདུག་ཞུ་གི་ཡོད། ཁ་ནས་ཡང་ཞུ་གི་ཡོད། ཡི་གེ་ནས་ཞུས་ཡིན། ཕུལ་ཡིན། རེད་བ། གསལ་བཤད་བྱེད་ག་ཡོང་དགོས་ར་མེད། མདུན་ལ་ཐོན་དགོས་རེད་བ། ཁ་ཤས་ཀྱིས་བསམ་གི་རེད། ཁོ་བླ་མ་དབུ་བླ་རྣམ་པ་ཚོ་ལ་ག་ས་མཚན་སྨད་ཞུ་གི་འདུག་བླ་མ་ལ་དབུ་བླ་རྣམ་པ་ཚོ་སུ་གཅིག་ས་ཆ་ང་ཚོ་བོད་པའི་ཆོས་ཚོགས་ནང་ག་ས་ཆོས་ལུགས་ནང་ཡོད་ར། ཆོས་ལུགས་ཆེན་པོ་བཞི་དང་གཡུང་དྲུང་བོན་བཅས། སུ་གཅིག་ལ། འོ་ཡ། ག་ས། ཀུན་སློང་ངན་པའི་སྒོ་ནས་སྒྲོ་བཏགས་ཡ་དང་། ཨ་ནི། ལོག་ལྟ་དེ་འདྲ་སྐྱེ་ག་ཁུག་སྤུ་ཙམ་ཅིག་མེད། རེད་བ། ཡང་ན་འདུག་ན་ཏེས་ཏེས་ཚེ་སློབ་སྦྱོང་སྦྱངས་ནས་ཡོང་རྒྱུ་ཡིན། བསྡུས་གྲྭ་བསྡུས་ཆུང་ནས་རྟགས་རིགས་བློ་རིག་བྱས། རྣམ་འགྲེལ་བྱས། དྲང་ངེས་བྱས། དབུ་མ་སེམས་བསྐྱེད་གསུམ་པ་བཞི་པ་བར་དུ་བལྟས་ནས་ཡོང་རྒྱུ་ཡིན། པུ་ར་ལྟ་ཐུབ་མ་སོང་། རེད་བ། ཡིན་ན་འདི་ལྟ་བའི་སྐབས་ལ་100་ཐམ་པའི་དྲན་སྐུལ་ལ་མ་ལེན་ན་1000་ཐམ་པའི་དྲན་ཤུགས་མ་ལེན་མ་ལེན། ཚོགས་ཆོས་ར་འགྲིམ་ནས་འགྲོ་མཁན་གྲངས་ཤིག་ཡིན། རྣམ་དཔྱོད་བེད་སྤྱོད་བཏང་ཤེས་ཀྱི་ཡོད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རེད་བ། ང་ཚོ་གྲངས་འདི་གའི་འདི་འདྲའི་ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་ལ། ག་ས་ངན་པའི་ཀུན་སློང་གི་སྒོ་ནས་སྒྲོ་བཏགས་དང་ལོག་ལྟ་བྱུང་མི་སྲིད་པ་རེད། ཡོང་མི་སྲིད་པ་རེད་ཞུ་ཡ་འདི་མཐའ་གཅིག་ཏུ་ཞུ་གི་ཡོད་དོ། ད་སློབ་སྦྱོང་མེད་མཁན་ད་གྲོས་ཚོགས་ནང་འདུག་བ། རྣམ་དཔྱོད་མེད་མཁན། ཁ་སང་ངས་མིང་འབོད་སོང་བ། ད་དེ་ཚོ་གྲངས་ཀྱིས་བཤད་ན་ཁོ་ན། ནང་ཆོས་གོ་རྟོགས་ཡོད་རེད་ན། དེང་དུས་ཀྱི་ཤེས་ཡོན་གྱི་གོ་རྟོགས་ཡོད་རེད། འདི་ཚོ་གྲངས་ཀྱིས་ཤེས་སྲིད་པ་རེད། ཤེས་ཀྱི་འདུག་བ། ཞུ་དགོས་ངས། ཁ་སང་མདོ་སྟོད་སྤྱི་འཐུས་རྗེ་བཙུན་དཀོན་མཆོག་གིས་ད་ང་སེམས་པ་ནང་ལ་མ་རུང་བ་མང་པོ་ཞིག་དྲན་གྱི་འདུག་ད་དངོས་ཡོད་གནས་ཚུལ་འདྲ་བོ་མང་པོ་ཐོན་གྱི་འདུག་ར། ཡིན་ན་ང་ཞུ་གི་མེད་དངོས་གནས། ཡིན་ན་བོད་ཁོ་ཚོ་སྤྱི་འཐུས་ཅིག་འདུག་བ། ཁ་སང་འདི་ཚུགས་ཚུགས་ཙམ་ཞིག་ཞུས་ཡིན། ང་རྒྱས་པ་ཞུ་ཡ་རག་མ་སོང་། དུས་ཚོད་མ་བཏང་། དེ་རིང་ང་ཞུ་གི་ཡིན། དཔལ་ལྡན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་བྱེད་པའི་སྐབས་འདི་ལ། སྐུ་ཡི་འཁྲུངས་སྐར་དུས་བཟང་འདིའི་ཉིན་མོ་འདི་ལ། ཨ་ནི་དཔེ་སྟོན་སློབ་གྲྭ་གི་སློབ་རྒན་ཡོངས་ནས། སློབ་མ་དང་དགེ་རྒན་ལས་བྱེད་ཡོངས་ནས་རིན་པོ་ཆེ་ལ་ད་བཀའ་དྲིན་རྗེས་དྲན་གྱི་ཆེད་དུ་འཁྲུངས་སྐར་སྲུང་བརྩི་ཞུས་པ་རེད་བ། འདི་སྐབས་ལ་མོ་གིས་དགག་པ་བརྒྱབ་སོང་བ། ཤེས་རིག་ལས་ཁུངས་ལ། ཤེས་རིག་བཀའ་བློན་ལ། གང་འདི་དགག་པ་སྐྱོན་དགོས་པའི་རྒྱུ་མཚན་ང་གསལ་པོ་མཐོང་མ་སོང་། དེ་ག་སེ་གཞི་མེད་སྐྱོན་བརྗོད་འདྲ་པོ་མཐོང་སོང་། བྱེད་ཀྱི་རེད་པ་དེ། དཔེ་སྟོན་སློབ་གྲྭ་ད་ལྟ་ཡོད་བཞིན་གྱི་དཔེ་སྟོན་སློབ་གྲྭ་དེ་སུ་གིས་ཕྱག་བཏབ་རྒྱུ་རེད། མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་ཉིད་ཀྱིས་ཕྱག་བཏབ་རྒྱུ་ཅིག་རེད། དཔེ་སྟོན་སློབ་གྲྭ་དང་པོ་ག་འདྲའི་ཅིག་ཡོད། ད་ལྟ་འཛིན་ཁང་འདང་གི་ཡོད་མ་རེད། སྤུ་གུ་མང་དྲགས་ནས། དྷ་རམ་ས་ལ་ལ་སློབ་གྲྭ་ཊོབ་རེད། ཡག་ཤོས་དེ་རེད། དཔེ་སྟོན་སློབ་གྲྭ་ཟེར་ན། ད་ལྟ་སྤུ་གུ་བཙུགས་མཁན་མང་དྲགས་ནས་ ད་ག་རེ་ཡིན་ན་དབོན་རྒན་ད་ནོར་བུ་གླིང་ག་རེད་བ། ཨ་ནི་སྨན་རྩིས་ཁང་གངས་སྐྱིད། ཡ་གི་ག་ས་དྷ་རམ་མེག་ལོར་གྷན་ཇི། བྷ་སི་ག་ཚོད་བཏང་དགོས་འདུག་སྔོན་མ་བྷ་སི་ག་ཚོད་ཡོད། ད་བྷ་སི་ག་ཚོད་སྣོན་པ་རྒྱག་དགོས་འདུག་སློབ་གྲྭ་གི་བྷ་སི་ག་ཚོད་ཉོས་སོང་། རྒྱ་གར་བྷ་སི་ག་ཚོད་བརླག་དགོས་འདུག་དེ་སྲིད་ཀྱི་སྤུ་གུ་འཕར་བསྡད་ཡོད་རེད་ཡ་སློབ་གྲྭ་ནང་། ད་འཛིན་ཁང་འདང་གི་ཡོད་མ། ད་ལྟ་སོ་ཁ་སློབ་གྲྭ་ལ་སྤོས་ཡོད་རེད། འཛིན་ཁང་མ་འདང་ནས། བོད་མི་མང་ལ་བཀའ་དྲིན་ཆེན་པོ་མ་རེད་པས་སློབ་གྲྭ་འདི་ལ། རྡ་རམ་ས་ལ་ནང་བཞུགས་མཁན་མི་ཕྱི་གཞིས་ཆགས་ནས་ཡར་ཡོང་། རྡ་རམ་ས་ལ་ཁང་པ་གླ་སྤུ་གུ་དཔེ་སྟོན་སློབ་གྲྭར་བཏང་བསྡད་མཁན་མང་པོ་ཡོད་རེད། ད་དེ་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད་དོ། མི་མང་རྣམ་པ་ཚོ་མཁྱེན་གྱི་ཡོད་དོ། གཞིས་ཆགས་ནས་ཡར་ཡོང་། སྡེ་བ་རྡ་རམ་ས་ལ་ཁུ་ཁུ་མ་གི་སྒམ་རུ་སྡེ་བ་ཁང་པ་གླ་དཔེ་སྟོན་སློབ་གྲྭར་སྤུ་གུ་བཅུག་བསྡད་མཁན་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། ག་རེ་བྱས་ནས་དཔེ་སྟོན་སློབ་གྲྭ་དེ་སྤུ་གུ་ལ་ཤེས་ཡོན་བསླབ་བྱ་ཡག་པོ་ཞིག་སྤྲད་ཀྱི་འདུག་བསམ་ནས། སློབ་གྲྭ་ཡག་པོ་ཞིག་འདུག་ཟེར། སློབ་གྲྭ་ཡོད་ཡ་ས་ཡོད་རེད། ས་ཆ་ག་བ་ཡིན་ན་གཞིས་ཆགས་ག་བ་ཡིན་སློབ་གྲྭ་ཡོད་དེ། ཡིན་ན་དཔེ་སྟོན་སློབ་གྲྭ་དེ་མ་འདྲ་བ་ཞིག་འདུག་སློབ་གྲྭ་གཞན་དང་མ་འདྲ་བ་ཞིག་སྤུ་གུ་ལ་སློབ་སྦྱོང་དང་སློབ་གསོ་སྤྲད་སྟངས་དེ་མ་འདྲ་ཞིག་འདུག་ཟེར་ནས། གཞིས་ཆགས་ཁག་ནས་མི་དེ་ཚོ་སྒམ་རུ་སྡེ་བ་ཁང་པ་གླ་ནས་སློབ་གྲྭ་བཅུག་ཡ་གཅིག་པུ་དམིགས་ཡུལ་འཁྱེར་ནས་ཡར་ཡོང་གི་ཡོད་རེད། ད་དེ་འདྲའི་ཅིག་སློབ་གྲྭ་ཕྱག་བཏབ་མཁན་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་དེ་འདྲའི་བཀའ་དྲིན་ཆེན་པོ་ཅིག་ལ། ད་སློབ་གྲྭ་གི་སྐྱེས་སྐར་སྲུང་བརྩི་ཞུས་ཏེ་དེ་ལ་དགག་པ་སྐྱོན་དགོས་རེད་ད། འདི་ལ་དངོས་གནས་བཤད་ན་དགའ་བསུ་ཞུ་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། འདི་ལ་དགག་པ་རྒྱག་དགོས་རེད། འདི་དགག་པ་རྒྱག་རུང་བ་རེད། འདི་སློབ་གྲྭ་མི་ཕལ་པ་ཅིག་གིས་བཅུག་རྒྱུ་རེད། མ་རེད་བ། མཁས་དབང་ཟམ་གདོང་རིན་པོ་ཆེ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཁོང་ཉིད་ཀྱིས་ཕྱག་བཏབ་རྒྱུ་སློབ་གྲྭ་ཅིག་རེད་བ། ངའི་སྤུ་གུ་འདི་ནས་ཀློག་མྱོང་། ངའི་བུ་དེ། འཛིན་གྲྭ་བཞི་པ་བར་དུ་སོ་སོ་འདི་ཡོད་རེད་བ། ག་ས། བོད་ཀྱི་སྐད་དང་ཡི་གེ་ཐུན་མོང་མ་ཡིན་པའི་སྦྱང་ཡ། སློབ་གྲྭ་གི་དགེ་རྒན་ཡིན་ཕྱིན་ནས་བསླབ་སྟངས་ལོགས་ཀ་ཡོད་རེད། ང་སེམས་ཁྲལ་བྱུང་སོང་། སྤུ་གུ་ད་ཡར་སླེབས་དུས་ག་ལ་ཨིན་ཇི་དེ་ག་འདྲས་བྱུང་གི་ཡོད་ན་མེད་ན་བསམ། ད་ལྟ་སློབ་གྲྭ་ཆེ་ཁག་ལ་འགྲོ་བསྡད་ཡོད་རེད། ཨིན་ཇི་སྣང་དག་མི་འདུག་བོད་ཡིག་སྣང་དག་མི་འདུག་བོད་ཡིག་རྩོམ་ཡིག་ད་ལྟ་ཡང་བྲིས་ཀྱི་འདུག་ངའི་བུ་དེ་གིས་འཛིན་གྲྭ་12་སློབ་ཀྱི་ཡོད་རེད། ཁོ་སྔོན་འགྲོ་ནས་མ་གི་དཔེ་སྟོན་སློབ་གྲྭ་སློབ་སྦྱོང་རེད། ཡ་རབས་སྤྱོད་བཟང་སྤུ་གུ་དེ་ཚོ་ལ། དངོས་གནས་དྲང་གནས་ངས་ཁ་སང་འདི་ཞུས་སོང་། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་ནང་དང་ཤོས་དེ་ཡ་རབས་སྤྱོད་བཟང་གོ་རྟོགས་སྤེལ་ལབ་ཡ་དེ་རེད། ཡ་རབས་སྤྱོད་བཟང་གོ་རྟོགས་སྤེལ་ལབ་ཡ་དེ། རྒྱས་པ་རྒྱས་ཤིང་མདོར་བསྡུས་ན་དབྱེ་ན་གཉིས་མེད་དེ་བཤད་ཡ་ཡོད་མ་རེད། འདི་ལ་ནང་སེམས་ཀྱི་སྒོ་ནས་ཡ་རབས་སྤྱོད་བཟང་གི་གོ་ཡོད་པ་གཅིག་དང་། ཕྱིའི་ལུས་ཀྱི་སྒོ་ནས་ཡ་རབས་སྤྱོད་བཟང་གི་གོ་རྟོགས་ཡོད་པ་གཅིག་དབྱེ་བ་གཉིས་བཞག་དགོས་རེད། དབྱེ་བ་གཉིས་མེད་དེ་ཡོད་མ་རེད། དབྱེ་བ་ཡ་རབས་སྤྱོད་བཟང་གོ་རྟོགས་སྤེལ་ལབ་ཡ་འདི་ལ་རྒྱལ་བ་རིན་པོ་ཆེ་སྐུ་ཡི་དམ་བཅའ་ཐུགས་ཀྱི་དམ་བཅའ་བཞིའི་ནང་ལ་ཡ་རབས་སྤྱོད་བཟང་སྤེལ་ལབ་ཡ་འདི་ལ་དབྱེ་ན་གཉིས་མེད་དེ་བཞག་ཡ་ཡོད་མ་རེད། དབྱེ་ན་གཉིས་འདི་རེད། འདི་དཔེ་སྟོན་སློབ་གྲྭ་གི་སྤུ་གུ་ཆུང་ཆུང་ནས་ཡོད་རེད། ཁོང་ཚོ་ལ་དགེ་རྒན་གྱིས་བསླབས་ནས། མི་རྒན་པ་སུ་ཐུག་སོང་ན་དེ་དུས་སྐབས་ལ་ཡོད། ད་དེང་དུས་ཏོག་ཙམ་ཉམས་ཤག་མ་གཏོགས་དེང་དུས་ཡོད་བ། སྐུ་ཁམས་བཟང་སྐུ་ཁམས་བཟང་ཞུ་ཡ་ཅིག་བ་ཙ་དེ་བ་ང་ཚོ་ཇོ་ལགས་ཁྱེད་གསར་བརྗེ་ཉོ་བ་དེ་ཚོ་དཔེ་སྟོན་སློབ་གྲྭ་དེ་གུ་རུབ་དེ་ཡོང་དུས་ཀ་སྐུ་ཁམས་བཟང་སྐུ་ཁམས་བཟང་ལབ་ཀྱི་རེད། འདི་ཡ་རབས་སྤྱོད་བཟང་གི་ཆ་ཤས་ཅིག་རེད། རེད་བ། རེད་མ་རེད། དེ་ཡ་རབས་སྤྱོད་བཟང་གི་ཆ་ཤས་ཅིག་རེད་བ། འདི་སློབ་གྲྭ་དེ་འདྲའི་ཕན་ཐོགས་པོ་བོད་མི་མང་ལ། བོད་མ་འོངས་པའི་སོན་རྩ་ལ། ང་ཚོ་བོད་ཀྱི་མ་འོངས་པའི་སོན་རྩ་རྣམས་དང་ཕ་མ་དེ་ཚོ་ལ་ག་ཚོད་ཀྱི་ཕན་ཐོགས་པོ་ཐོབ་པོ་འདུག་འདི་ཕྱག་བཏབ་མཁན་དེ་སུ་རེད་ད་མཁྱེན་གྱི་མེད་པས། སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་རེད། ཁོང་ཉིད་རེད་ཕྱག་བཏབ་མཁན་དེ། ཡིན་གྱི་རེད། གྲོས་ཚོགས་ནང་ད་སྔོན་རྩིས་བཀའ་འཁྲོལ་ཞུ་གི་རེད། རྒྱབ་སྐྱོར་གནང་ཡོད་ཀྱི་རེད། དཀའ་ལས་རྒྱག་མཁན་མེད་འདི་རྒྱལ་བ་རིན་པོ་ཆེ་ག་ས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་ཉིད་རེད། ད་ཁོང་གིས་ག་ས་དེ་སྐྱེས་སྐར་གྱི་དུས་བཟང་ཉིན་མོ་དེ་ལ་སྐྱེས་སྐར་སྲུང་བརྩི་བྱས་འདུག་ཟེར་ན་དགག་པ་བརྒྱབ་ན། འདི་རུང་བ་རེད་དོ་མི་རུང་བ་རེད་དོ། བོད་མི་མང་གིས་མཁྱེན་དགོས་རེད། མདོ་སྟོད་མི་མང་གིས་མཁྱེན་དགོས་རེད་ད། མདོ་སྟོད་མི་མང་གིས་འོས་བླུགས་ནས་ཡར་བཏང་རྒྱུ་རེད་བ། ད་འདི་ནང་ལ་དཔེ་སྟོན་སློབ་གྲྭ་འདི་ནང་ལ་སྤུ་གུ་དབྱེ་བ་ཕྱེ་གི་འདུག་བས། ཁྱོད་དབུས་གཙང་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་མདོ་སྟོད་ཡིན་པས་ཟེར་དབྱེ་བ་ཕྱེ་གི་འདུག་བས། དགེ་རྒན་དང་སློབ་རྒན་རྣམ་པ་ཚོ་གི་ལས་བྱེད་རྣམ་པ་ཚོ་གི། རིན་པོ་ཆེ་གིས་དབྱེ་བ་བཅད་བཤད་ཡོད་རེད་པས། འདི་ནང་ལ། འདི་གྲངས་དེ་ཚུད་ཀྱི་རེད། འདི་གྲངས་དེ་ཚུད་ཀྱི་མ་རེད་ཟེར་དབྱེ་བ་བཅད་བཤད་ཡོད་རེད་པས། ཡོད་མ་རེད་པ། ངས་འདི་སྔོན་ལ་ཞུས་སོང་བ། བོད་ཆོལ་ཁ་གསུམ་ཟེར་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡས་དེ། སྔོན་མ་དུས་རབས་སྔོན་མ་དེ་བ་འདུག་བས། མི་འདུག་བ། རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་ཁོང་གི་བཀའ་སློབ་ནང་ལ་ཕེབས་སོང་བ། ངས་ཞུས་སོང་བ་འདི་སྔོན་ལ། འདི་དངོས་གནས་བྱས་ན་དཔེ་ཆའི་སྐད་ཆ་བཤད་པ་འདྲ་བྱས་ན་མིང་བརྡ་ཙམ་ཙམ་རེད་དོ། སྒྲ་བརྗོད་རེས་ཀྱི་སྒོ་ནས་བཤད། སོག་པོ་གི་བོད་དབང་དུ་བསྒྱུར་དུས་ག་ལ་སོག་པོ་གི་བཞག་རྒྱུ་རེད་འདུག་བ། ཀོན་ཊོལ་བྱེད་ཡ་ལས་སླ་པོ་ཡོང་ཡ་ཆེད་དུ། འདི་ང་རང་ཚོ་བསམ་བློ་ཞིག་བཏང་དང་། འདི་གཅིག་ཞེན་ཁོག་འཁྱེར་ནས་གཅིག་འགྲོ་དགོས་ཡ་གཅིག་རྒྱུ་མཚན་རབ་ཞིག་འདུག་བས། སྤུ་ཙམ་ཅིག་མི་འདུག་བ། མིང་བརྡ་བཞག་ཙམ་རེད་འདུག་བ། ཚང་མ་བོད་པ་ཡིན་པ་ཡིན་སྙམ། ཁྱོད་མདོ་སྟོད་པ། ང་མདོ་སྨད་པ། ང་དབུས་གཙང་ཡིན་ལ་ཞེན་ཁོག་བྱེད་ཡ་གི་རྒྱུ་མཚན་ག་གོ་ཡིན་མི་འདུག་བ། རྒྱལ་བ་ཀརྨ་པའི་སྐུ་ཕྲེང་17པ་ཆེན་པོའི་བཀའ་སློབ་ཕེབས་སོང་བ། བཀའ་སློབ་རིན་པོ་ཆེ། འདི་ཉན་ནས་རྣམ་དཔྱོད་བེད་སྤྱོད་བཏང་དང་། འདི་ཚིག་ཙམ་ཅིག་རེད་འདུག་བ། མདོ་སྟོད་མདོ་སྨད་དབུས་གཙང་ལ་རེད། ད་ལྟ་ཞེ་པོ་ཅིག་འགྲོ་གི་འདུག་བ། ད་ལྟ་གྲོས་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་འགྲོ་གི་འདུག་བ། དགའ་མི་དགའ། ཆོལ་ཁ་ཆོས་བརྒྱུད་ཀྱི། འདི་མི་རུང་བ་ཅིག་རེད་འདུག་བ་ཡ། དང་པོ་གཅིག་གོང་དུ། འདི་འདི་ཤ། འདི་ཁྱེར་ཡ་འདི་མི་རུང་བ་ཅིག་རེད། འདི་རྣམ་པ་ཚོ། འདི་བྱེད་དགོས་ད། རྣམ་པ་ཚོ་དགོངས་པ་བཞེས་དགོས་རེད། རེད་བ། འོ་དེ་ང་འདི་ཁ་སང་ཉི་མ་ཞུ་དགོས་ཞེས་བསམ་སོང་རེད་བ། ང་དུས་ཚོད་མ་བཏང་ནས་ཞུ་ཡ་རང་མ་སོང་། དུས་ཚོད་རག་མ་སོང་རེད་བ། དུས་ཚོད་མང་དྲགས་ཀྱི་རེད་བསམ་ནས། མདང་དགོང་འགྲོ་དགོས་བསམ་སོང་། མདང་དགོང་དུས་བཟང་དུས་ཁྱད་པར་ཅན་རེད་འདུག་བ། མདང་དགོང་རྒྱལ་བ་རིན་པོ་ཆེ་སྐུ་ཡི་བླ་གཟའ་བྱས། འདི་སྒང་ལ་རྒྱལ་བ་རིན་པོ་ཆེ་ལ། ག་ས་སྟོད་པའི་སྐྱིད་སྡུག་དང་། ཧྲུ་ཧྲིང་ས་ག་ས་གཅིག་གི་སྐྱིད་སྡུག་གཅིག་གི་ཚོགས་པ་གཉིས་ཀྱི་འདི་རེད་འདུག་བ། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་རེད་འདུག་བ། བརྟན་བཞུགས་ཕུལ་མཁན་རྡོ་རྗེ་སློབ་དཔོན་རིན་པོ་ཆེ་དེ་ཡང་སྐྱབས་རྗེ་ཨ་ནི་གླིང་རིན་པོ་ཆེ་མཆོག་རེད་འདུག་བ། གླིང་རིན་པོ་ཆེ་མཆོག་སྐུ་ཐོག་གོང་མ་དེ་རྒྱལ་བ་རིན་པོ་ཆེ་ཡོངས་འཛིན་རིན་པོ་ཆེ་རེད་བ། མོ་གཏམ་བཟང་རྒྱལ་བ་རིན་པོ་ཆེ་བཀའ་ཕེབས་སོང་བ། ང་ལོ་བཅུ་ཕྲག་ཁ་ཤས་བརྒྱ་ཕྲག་ཁ་ཤས་ཤིག་བསྡད་ཀྱི་རེད། ད་ལྟ་སྨན་པ་ལ་བརྟག་དཔྱད་བྱས་ཡིན་ཟེར། གཟུགས་པོ་ཡག་ཐག་ཆོད་འདུག་གཏམ་བཟང་དེ་འདྲས་ཅིག་བཀའ་བཟང་པོ་དེ་འདྲས་ཅིག་ཕེབས་སོང་བ། དངོས་གནས་མདང་དགོང་འགྲོ་ཡ་རག་མ་སོང་ང་། རྒྱུ་མཚན་ངས་ད་ཅི་སྔོན་ལ་ཞུས་ཡིན་པ། དེ་རིང་ང་བཤད་ཡ་གི་དུས་ད་ཅི་ཞུ་མཁན་རྒྱལ་བ་རིན་པོ་ཆེ་མཆོག་སྐྱབས་རྗེ་ཐད་གཏོང་ནང་ཕེབས་འདུག་བ། དེའི་མཇལ་ཁ་ཞུས་ཡིན། རེད་བ། ད་ང་ཚོ། ད་ང་ཞུ་ཡ་ཡིན། ཞུ་ཡ་དུས་ཚོད་རེད། རེད་བ། ལས་བྱེད་ནི་མིན། མི་མང་ཕལ་པ་ཅིག་ཆགས་ཚར་རེད། མི་ཚེ་ཁོ་རང་བོད་སྤྱི་པ་དང་། བོད་མི་རིགས་ཀྱི་ཆེད་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་བཞིན་སྒྲུབ་ཡས་ཀྱི་ཆེད་དུ་ལས་ཀ་བྱས་ནས་བསྡད་ཡིན། ད་འགྲིག་སོང་ལབ་ནས་ཁ་བཙུམ་བསྡད་ནས་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཡོད་བ། རྣམ་པ་ཚོ་གི་སེམས་པ་ལ་ཡོད་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་དེང་སང་གསན་དང་། ངོ་དེབ་ནང་ལ་མང་པོ་ཐོན་གི་འདུག་ཅིག་ཡུ་ཊུབ་ནང་འདུག་རྣམ་པ་ཚོ་གསན་དང་། དུས་ཚོད་ཡོད་ན། ཏོག་ཙམ་སེམས་པ་བཏང་ཡག་གི་འགྱུར་བ་འགྲོ་གི་རེད། རྣམ་དཔྱོད་བེད་སྤྱོད་བཏང་ཡག་གི་ཡར་རྒྱས་འགྲོ་གི་རེད། རེད་བ། སོ་སོ་ལ་ཁང་པ་ཡོད། མོ་ཊ་ཡོད། ད་རྒྱུ་ནོར་པེ་ཤ་དངུལ་འདི་ཚོ་ཡོད། ད་ང་འགྲིག་ཐག་ཆོད་ཡོད་ཟེར་ནས་བོད་སྤྱི་པ་གི་ལས་དོན་དེ་ལ་ལྷོད་ཡངས་བཏང་བཞག་ན་ལས་དག་གི་མ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཡོད་བ། ང་ཚོ་དེ་འདྲའི་བཀའ་སློབ་དེ་ཉན་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་ལས་དོན་བྱེད་དགོས་རེད། ཧ་གོ་སོང་། རྒྱུ་མཚན་དང་ལྡན་པ། དེ་ག་སེ་ཁ་ད་དེ་ད་ལྟ་དེ་མདོ་སྟོད་སྤྱི་འཐུས་རྗེ་བཙུན་དཀོན་མཆོག་ལབ་མཁན་དེ་གི་དངོས་གནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་དེ་སྲུང་བརྩི་བྱེད་ཡ་ལ་དཔེ་སྟོན་སློབ་གྲྭ་དགེ་སློབ་ཡོངས་ནས་ཕ་མ་ཡོངས་ནས་སྲུང་བརྩི་ཞུ་ཡ་དེ་ལ་དགག་པ་རྒྱག་གི་འདུག་བ། དངོས་གནས་བྱས་ན་བསྔགས་བརྗོད་བྱེད་དགོས་པའི་དུས་ཚོད་ཅིག་རེད། ངས་དེ་ཞུས་སོང་བ། དཔེ་སྟོན་སློབ་གྲྭ་དེ་ག་འདྲའི་བཀའ་དྲིན་ཆེན་པོ་ཡིན་པ་དང་། ལ་བོད་མི་མང་དང་། མ་འོངས་པའི་བོད་ཀྱི་སོན་རྩ་རྣམས་ལ་ད་ལྟ་ག་འདྲའི་སློབ་སྦྱོང་འདུག་སློབ་སྦྱོང་ག་འདྲའི་སྤྲད་ཀྱི་འདུག་སློབ་གྲྭ་གཞན་དང་མ་འདྲ་བ། འཚང་ཁ་ཤིག་ཤིག་མོ་ཊ་འདང་གི་མི་འདུག་བ། འཛིན་ཁང་འདང་གི་མི་འདུག་བ། མཁྱེན་གྱི་ཡོད་བ། རྡ་རམ་ས་ལ་བསྡད་ནས་མཁྱེན་གྱི་ཡོད་བ། ངས་ཞུས་སོང་། འདི་ནས་གཞིས་ཆགས་ནས་ཡར་མི་ཡོང་ཁང་པ་གླས་ནས་འདི་སྤུ་གུ་དཔེ་སྟོན་སློབ་གྲྭར་བཏང་ཡག་གི་ཆེད་དུ། དོན་དག་གཞན་དག་གང་ཡོད་མ་རེད། དཔེ་སྟོན་སློབ་གྲྭ་ལ་བཏང་ཡག་ཆེད་དུ། སྤུ་གུ་ཡག་པོ་ཡོང་ཡག་ཆེད་དུ། དེ་ཚོ་ཚང་མ་ང་ཚོ་བོད་མི་རིགས་ཡོངས་ཀྱི་མ་འོངས་པའི་སོན་རྩ་རེད། དེ་ཚོ་ཡག་པོ་ཡོང་ཡག་ཆེད་དུ་ཁང་པ་གླས། རྒྱ་གར་ཁང་པ་གླས་དེ་སློབ་གྲྭ་བཏང་ག་ཡོང་གི་འདུག་བ། དེ་ཚོ་དྲན་པ་ཟེར་ཡ་སླེབས་མ་རེད་བ། རྡ་རམ་ས་ལ་བསྡད་ཀྱི་ཡོད་རེད་བ། དོན་དག་ཧ་གོ་གི་ཡོད་རེད་བ། མེ་ལོང་ནང་གི་གཟུགས་བརྙན་ནང་བཞིན་མཐོང་གི་ཡོད་རེད་བ། ང་ཚོ་མཐོང་གི་འདུག་ཁྱོད་ཚོ་མཐོང་གི་མི་འདུག་འོ་དེ་ཞུ་ཡ་ཡིན། ད་འདི་ཆབ་སྲིད་བཙོན་པ་སྐོར་ནས་ཞུས་ཚར་ཡིན། ད་ངས་ད་ཅི་ང་བཟོ་དགོས་ཡ་རྒྱུ་མཚན་འདི་ནི་ངས་ཞུས་ཚར་སོང་བ། ན་ཚེ་ཡི་ད་གར་ཚེ་ད་དེ། ཨ་རེ་ཡར། གནས་ཚུལ་མང་པོ་ཅིག་ཞུས་ཚར་ཡིན། འདི་སྔོན་ལ་ངའི་བི་ཌིའོ་འདི་ད་ལྟ། མི་མང་པོ་ཅིག་གིས་བརྒྱུད་སྐུར་གནང་ཤག་ཤེར་གནང་ཤག་ཐུགས་རྗེ་ཆེ། ད་སླེབས་ས་ཅིག་ལ་སླེབས་ཡོང་གི་རེད། སླེབས་དགོས་ཡ་ཅིག་རེད། རེད་བ། ཁ་སང་བསྡད་པ་ཡིན་ན་ངས་ཅིག་དངོས་ཡིན་ཏེ་ཞེ་པོ་ཅིག་འགྲོ་ཤག་དཀོན་མཆོག་གསུམ། ད་ངས་དེ་དངོས་གནས་དེ་རིང་ཞུ་དགོས་ཡ་རྒྱུ་མཚན་དེ་ང་དེ་དེ་ཡིན། ད་ལྟ་དཔེ་སྟོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་ལ་དགག་པ་རྒྱག་ཡ་དེ་གཅིག་བྱས། ད་ལྟ་ཆབ་སྲིད་བཙོན་པ་སྐོར་ལ་གཅིག་འདུག་བ། དེ་བྱས། ཨ་ནི་ཁ་སང་ང་ལ་བི་ཌིའོ་ཞིག་བཟོས་འདུག་ལབ་སོང་བ། འོ་མི་མང་རྣམ་པ་ཚོ་འོ་དེ་མི་དེ་ཧ་གོ་བ་བྱེད་མ་ཐུབ། མི་དེ་འདྲའི་རིགས་ཀྱིས་བོད་སྤྱི་པ་ལ་ཡ་དཀྲུག་ཤིང་ཐེབས་ཡ་དང་། དགའ་མ་དགའ་ཡོང་ཡ་དེ་འོ་དེ་འདྲའི་བེད་སྤྱོད་བཏང་ནས་དེ་འདྲའི་ལ་དོ་སྣང་བྱས་ནས་ཡོང་རྒྱུ་ཅིག་རེད་ད། ང་དང་པོ་ཧོན་ཐོར་སོང་། ང་དང་ཁ་སང་རོགས་པ་དེ་གིས་བཏང་ཡོང་དུས་ག་ལ། དངོས་གནས་དྲང་གནས་ཞུ་ཡིན་ད་ཧོན་ཐོར་སོང་། འདི་ག་རེ་ཟེར་ད་གང་ཞིག་བཀོད་སོང་། ཨོ་འདུག་འོ་དེ་ཞུ་ཡ་ཡིན། དེ་ནས་དེ་ཞུ་ཨ་ཀ་མ་ཅིག་འོ་དེ་འདྲའི་རིགས་འདི་གི་འདུག་བ། དེ་འདྲའི་རིགས་འདི་གི་དངོས་གནས་དྲང་གནས་བོད་མི་སྤྱི་བོ་གནམ་བསྟན་ཡོངས་དཀྲུག་ཤིང་ཐེབས་ཀྱི་ཡོད་རེད་ད། དངོས་གནས་དྲང་གནས། ད་ད་ཅི་ངས་ཞུས་སོང་བ། ཆབ་སྲིད་བཙོན་པ་སྐོར་དེ་ངས་ཞུས་སོང་བ། ད་ད་ལྟ་འཛིན་སྐྱོང་གིས་གཟིགས་གནང་དང་། བོད་ནས་རྗེས་འབྱོར་བ་རྣམས་ལ་ད་སྡོད་ཁང་རྒྱབ་པའི་ཆེད་དུ། ད་གྲོས་ཚོགས་ནང་ལ་སྔོན་རྩིས་ཕལ་ཆེར་ཤུགས་ཆེན་པོ་ཞིག་འདི་ན་འདུག་བ། གྲོས་ཚོགས་ནང་སྔོན་རྩིས་བཏང་ཡ་དེ། དེ་བོད་ནས་རྗེས་འབྱོར་བ་རྣམས་ལ་སྡོད་ཁང་རྒྱབ་པའི་ཆེད་དུ་རེད་འདུག་བ། ད་གཉིས་པ་དེ་འགྲོ་སོང་ཕོན་ཆེ་ཤོས་དེ་ཤེས་ཡོན་སྐོར་ལ་རེད། དེ་ཤེས་ཡོན་སྐོར་ལ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་ཉམ་ཐག་ཉམ་ཐག་དེ་བོད་པའི་སྤྱི་ཚོགས་ནང་ཏོག་ཙམ་ཉུང་རུ་འགྲོ་ཡོད་གི་རེད་ད། བོད་པའི་སྤྱི་ཚོགས་ནང་ཉུང་རུ་འགྲོ་ཡོད་གི་རེད་ད་ཉམ་ཐག་དེ། དངོས་གནས་བྱས་འགྲོ་དགོས་པ་ཞིག་རེད་ད། ལོ་ག་ཚོད་ཞིག་འགྲོ་རེད་རྒྱ་གར་ནང་སླེབས་ནས། ལ་ཁང་པ་ཡོད། མོ་ཊ་ཡོད། ལྷ་ཏག་ཏག་ཡོད་ཆོས་དེ་ཚོ་ཉམ་ཐག་ལེན་ག་འདུག་ཉམ་ཐག་རིགས་ཀྱི་འདི་ན་འདུག་བ། ད་ལོ་ག་ཚོད་ཡིན་ཅིག་རྗེས་ལ་འདི་བཏང་གི་ཡོད་རེད། ཉམ་ཐག་ཞིབ་འཇུག་ནང་སྲིད་ནས་བཏང་གི་ཡོད་རེད། ཤེས་རིག་ནས་བཏང་གི་ཡོད་རེད། འཕྲོད་བསྟེན་ནས་བཏང་གི་ཡོད་རེད། ལས་ཁུངས་འདི་གསུམ་ནས་ཉམས་ཞིབ་ཁ་ས་ཉམ་ཐག་ཞིབ་འཇུག་བཏང་གི་ཡོད་རེད། གཞིས་ཆགས་ཁག་དེ་བ། ཞིབ་འཇུག་གནང་མཁན་ཚོ་གི་ལས་བྱེད་རྣམ་པ་ཚོ་ཕེབས་ཀྱི་ཡོད་རེད། ཞིབ་འཇུག་ཡང་དག་པ་གནང་གི་ཡོད་འགྲོ། ད་ཉམ་ཐག་ཏོག་ཙམ་ཉུང་རུ་འགྲོ་ཡོད་གི། ད་བོད་ནས་རྗེས་འབྱོར་བ་དེ་ཚོ་ལ་སྡོད་ཁང་བཟོ་ཡ་ཆེད་དུ་པེ་ཤ་ག་ཚོད་དངུལ་རྩིས་ག་ཚོད་ཅིག་གྲོས་ཚོགས་ནང་ལ་ཡར་འགྲོ་འདུག་རེད་བ། འཛིན་སྐྱོང་གི་ཕྱག་ལས་གནང་གི་འདུག་བ། མི་མང་རྣམ་པ་ཚོ་དངོས་གནས་འདི་འདྲའི་ལ་དོ་སྣང་གནང་དགོས་རེད་ད། མི་ད་ག་སེ་བི་ཌིའོ་འདྲ་མི་འདྲ་བཟོས་བསྡད་མཁན་ཞིག་འདུག་འོང་འདི་འདྲ་ལ་དོ་སྣང་སྤྲད་སོང་ན། རྣམ་དཔྱོད་འདི་བེད་སྤྱོད་བཏང་ཡ་མེད་པ་ཆགས་ཀྱི་རེད། ཁྱོད་རང་ཚོ་རྣམ་དཔྱོད་ཡག་ག་རྣམ་དཔྱོད་ལམ་ཁ་ཡག་པོ་ཅིག་ལ་འགྲོ་གི་ཡོད་ན། ཕ་གི་ལམ་ལོག་པ་ལ་འགྲོ་ཡ་གི་འདི་ཆགས་ཀྱི་རེད། ཨོ་ཊོ་མེ་ཊིག་ལི། དེ་ག་རང་ལ་དོ་སྣང་བྱས་ནས་རྣམ་དཔྱོད་བེད་སྤྱོད་བཏང་མ་ཐུབ་ན། ཁྱེད་སོ་བ། ངས་ཁ་སང་བི་ཌིའོ་གསུང་མཁན་དེ་ད་ང་རྣམ་དཔྱོད་བེད་སྤྱོད་བཏང་མ་ཤེས་མཁན་ཅིག་ཡིན་ན་ད་ལྟོས་མ་རང་ང་སྟོན་མཁན་ཞིག་འདུག་བ། ད་ཁོ་རེད་བསམ་ནས་ཁོ་མ་དགའ་ཆགས་ཀྱི་རེད་བ། ཁོ་ངས་ངོ་ཤེས་མཁན་ཁོ་མིང་ཡིན་ཅེས་ནས་ངས་ངོ་ཤེས་ཀྱི་ཡོད་ལ་ས་བསྡད་ས་ཡིན་ཅེས་ངས་འདི་ངས་ལ་ཞུས་སོང་བ། དེ་བཟོ་མཁན་དེ་སུ་ཡིན་ན་ངས་ངོ་ཤེས་མེད། བསྟན་འཛིན་ཕི་རི་ལུང་རྟོགས་ག་རེ་ཅིག་བྲིས་ཆོག་ཞིག་འདུག་བསྟན་འཛིན་ལུང་རྟོགས་ཕི་རི་ཡིན་ན་ག་རེ་ཅིག་འདུག་འོ་ཡ། དེ་ཚོ་ལ་དོ་སྣང་གནང་རོགས་གནང་། ཨ་ནི་ང་གཉིས་ཡར་མར་བབས་ཀྱི་རེད་བ། གྲོས་ཚོགས་ནང་ད་ང་ཞེ་དྲག་ཞུ་ཡ་མེད། གྲོས་ཚོགས་ནང་ལ་ཁ་སང་འདི་སྔོན་ལ། ཡིག་ཆ་ཨང་39པའི་སྐོར་ལ་ཡ་ད་ལྟ་ཁྲིམས་ཞིབ་པ་གཅིག་ཁྲིམས་ཁང་ནང་ཁྲིམས་ཞིབ་པ་གཞན་གཅིག་བཞུགས་ཡོད་རེད་ད་ལྟ། ཁོང་ལ་ཡ་ཞེ་པོ་ཅིག་གསུང་གི་འདུག་བ། ཇག་པ་རྐུན་མ་ཡ་གི་སྒང་ལ་རྐུབ་བཀྱག་ཟིན་ནས་བསྡད་བསྡད་ཡོད་རེད། ངས་ཁྱོད་རང་ཚོ་ལ་གསལ་པོ་གསལ་བཤད་ཞུ་དགོས་རེད་བ། ཁོང་ཇག་པ་རྐུན་མ་ཡིན་ན་ཁྱོད་རང་ཚོ་ཚང་མ་ཇག་པ་རྐུན་མ་རེད། ངས་འདི་ངའི་བི་ཌིའོ་ལ་ལབ་སོང་བ། ལྟ་བ་རྟེན་འབྱུང་དང་ལྟོས་བཅས་ལྟོས་བཅས་ལབ་ཡ་དེ་ཧ་གོ་གི་ཡོད་པས། ལྟོས་བཅས་ལྟོས་བཅས། ལྟ་བ་རྟེན་འབྱུང་། ལྟ་བ་རྟེན་འབྱུང་ལ་སྟོང་ཉིད་གཅིག་པུ་ལ་སྦྱར་ཡ་མ་རེད། ཚང་མ་ལ་སྦྱར་ཡ་ཡོད་རེད། ཞིང་ཁ་ཡིན་གྱི་ན་སྟོན་བཏབ་དེ་ལྟ་བ་རྟེན་འབྱུང་སྦྱར་ཡ་ཡོད་རེད། ཁང་པ་བྱེད་དུས་ག་ལ་ཀ་བ་དང་གདུང་མ་དང་དེ་བྱེད་དུས་ག་ལ་ལྟ་བ་རྟེན་འབྱུང་བལྟ་ཡ་ཡོད་རེད། ལྟོས་བཅས་ལྟོས་བཅས་བལྟ་ཡ་ཡོད་རེད། ལྟ་བ་རྟེན་འབྱུང་དང་ལྟོས་བཅས་ལྟོས་བཅས་ལ་དངོས་གནས་སྟོང་ཉིད་གཅིག་པུ་ལ་བསམ་བཏང་ཡ་མ་རེད་དེ། ཕལ་པ་ལ་མང་པོ་སྦྱར་ཡ་ཡོད་རེད། བསམ་བློ་བཏང་བསམ་བློ་འཁོར་གི་རེད། འདི་སྦྱར་ནས་བསམ་བློ་ཞིག་བཏང་དང་། བསམ་བློ་འཁོར་གི་རེད། རང་གི་ཀླད་པ་དེ་གཡུག་ཡ་མང་རུ་འགྲོ་གི་རེད། བེད་སྤྱོད་བཏང་ཡ་མང་རུ་འགྲོ་གི་རེད། རེད་བ། ད་ངས་སྐད་ཆ་ཞིག་བཤད་འོ། རྣམ་པ་ཚོ་སྐད་མི་ཏོག་ཙམ་ཕེབས་ཤག་ཡིན་ན་ཕན་ཆག་མ་ཆག་མ་ཕེབས་ཤག་རུང་དེ་ངོ་དེབ་ནང་འགྲོ་འགྲོ་གི་འདུག་བ། འགྲོ་འགྲོ་དུས་ག་ལ་དང་པོ་ནང་བཞིན་རྣམ་པ་ཚོ་གི་འཇུག་སྐུལ་དང་གང་ཟབ་ཟབ་གནང་རོགས་གནང་ཞུ་ཡ་ཡིན། ད་ངས་ཡིག་ཆ་39སྐོར་ལ་ཅིག་ཞུ་གི་འདུག་བ། ཇག་པ་རེད། རྐུན་མ་རེད། ག་ས་ཧམ་པ་བྱས་ནས་བསྡད་ཡོད་རེད་ཟེར་གི་འདུག་བ། ཁྲིམས་ཞིབ་པ་ད་ལྟ་ཁྲིམས་ཁང་སྟོང་པ་མ་རེད། ཁྲིམས་ཞིབ་པ་གཞན་གཅིག་ཡོད་རེད་དོ། ཁོང་ཡ་གི་བཞུགས་ཡོད་རེད། ཁོང་བཞུགས་ཙང་ད་ལྟ་དམངས་གཙོ་ཀ་བ་གསུམ་ལབ་ཡ་དེ་ཡོད་རེད་ད་ལྟ། ཡིན་ན་ཆ་ཚང་བ་ཡོད་རེད་ཟེར། ཆ་ཚང་བ་ཡོད་མ་རེད། ཁྲིམས་ཞིབ་པ་གཞན་གཅིག་དང་ཆེ་བ་དེ་ཡོད་མ་རེད། ཡིན་ན་ཁོང་ཚོ་གི་དམ་འབུལ་ད་སུ་རྩིས་ཞིབ་འགན་འཛིན་སྟོང་པ་རེད་བ། རྩིས་ཞིབ་འགན་འཛིན་ཕེབས་པ་འདྲ་བོ་ཡིན་ན། བཀའ་བློན་ཕེབས་པ་ཡིན་ན་དམ་འབུལ་ཞུ་ཡུལ་དེ་ཁོང་ཚོ་གི་གཅིག་ད། དཀའ་ངལ་སེལ་ཡ་གི་ལམ་གཅིག་སྟོན་འདུག་བ། འདི་འགྲོ་འདུག་བ་གྲོས་ཚོགས་ནང་ལ། ཡིན་ན་ཡང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་སླེབས་ཡ་གི་མི་དགོས་མཁོ་ཅིག་ཡོད་ར། དགོས་མཁོ་དེ་ལ་ཚང་ཡ་གི་དཔྱད་ཞིབ་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་བཅུག་མ་སོང་བ། ངས་ཁ་སང་ཞུས་སོང་། མི་26། 45ནས་26། 26འཐེན་ན་ག་ཚོད་ལྷག་སོང་། 19། 19ནས་ཚོགས་གཙོ་ཚོགས་གཞོན་མར་འཐེན་ག་ཚོད་ལྷག་སོང་། ད་འདི་མི་རྐང་ཁ་ཤས་ཅིག་གིས་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་མ་རེད་པས་ཁྱེད་ཚོ། དངོས་གནས་བྱས་ན་འདི་དཔལ་ལྡན་བོད་མི་མང་ཁྲིམས་མི་མང་སྤྱི་འཐུས་འདི་ཚོ་ཁྲིམས་བཟོ་ལྷན་རྒྱས་ཡིན་ལབ་དགོས་རེད། ཁྲིམས་བཟོ་ལྷན་རྒྱས་ལབ་ན་འདི་45ཚང་མ་ལ་ཟེར་དགོས་རེད། རེད་བ། ཁྲིམས་གཞི་བཟོ་ཡ་དང་བརྗེ་པོ་བསྐྱར་བཅོས་བཟོ་ཡ་དང་རྙིང་པ་མི་དགོས་ཡ་བཟོ་ཡ་ཚང་མ་ཁོང་ཚོ་ལག་པ་ལ་ཡོད་རེད། ང་ཚོ་མི་མང་ལག་པ་ལ་སྤུ་ཙམ་ཅིག་ཡོད་མ་རེད། དཔལ་ལྡན་འཛིན་སྐྱོང་ལ་སྤུ་ཙམ་ཅིག་ཡོད་མ་རེད། ཁོང་ཚོ་རེད་ཚང་མ། ཁོང་ཚོ་ལག་པ་ལ་ཡོད་ན་བཏང་ན་བཏང་ཆོག་ཆོག་འདུག་ཨ། བསམ་བློ་བཏང་གི་ན་བཏང་མ་སོང་བ། གསུམ་ཆ་གཉིས་མ་ལོངས་ནས་ཁོ་ཚུད་མ་སོང་བ། རྒྱུ་མཚན་ག་རེ། དགག་པ་ག་ཅན་ཚུད་ཀྱི་ཡོད་མ་རེད་ཁོང་ཚོ་གིས། ད་ལྟ་ཁྲིམས་ཞིབ་པ་དེ་གི་དེ་གི་དེ་ཇག་པ་རེད། རྫུན་མ་རེད། རྐུན་མ་རེད་ཟེར་གྱི་ཡོད་རེད། ཁོང་རྐུན་མ་ཡིན་ན་ཇག་པ་ཡིན་ན་ཁྱོད་ཚོ་རྐུན་མ་ཇག་པ་རེད་ཟེར་ངས་ཞུ་གི་ཡོད། དང་པོ་ང་དེ་གསལ་པོ་གསལ་ཞུ་ཡ་རག་མ་སོང་། དུས་སྐབས་རག་མ་སོང་། གང་ཡིན་ཟེར་ན། ཁྱོད་རང་ཚོ་གི་བར་བརྒལ་བཀའ་འཁྲོལ་དེ་སྤྱི་འཐུས་ནང་ལ་རྙིང་ཤོས་ལོ་རྒན་ཤོས་སྐུ་ངོ་ཟླ་བ་ཚེ་རིང་ལགས་རེད། ཁོང་བར་བརྒལ་བཀའ་ཚོགས་གཙོ་ལ་བཞག་པ་རེད། ཁོང་དམ་བཅའ་ཕུལ་བ་རེད། དམ་བཅའ་ཕུལ་དུས་ད་ལྟ་ཁྲིམས་ཞིབ་ཁང་གི་དམ་བཅའ་དེ་ལ་ཁྲིམས་ཁང་ནང་དམ་བཅའ་ཕུལ་བ་རེད་བ། ཁོང་དམ་བཅའ་ཕུལ་རྗེས་མར་ཡོང་རྗེས་སྤྱི་འཐུས་ད་45ནས་44ཚང་མ། ཨ་ནི་བར་བརྒལ་བཀའ་འཁྲོལ་སྐུ་ངོ་ཟླ་བ་ཚེ་རིང་ཚང་ལ་འདི་ཞུས་རེད་བ། དམ་འབུལ་ཞུས་པ་རེད་བ། ད་ཡ་གི་ཁྲིམས་ཞིབ་ཁང་འདི་རྫུན་མ་ཇག་པ་ཡིན་སོང་ན། དམ་འབུལ་དེ་ཇག་པ་དང་རྐུན་མ་དང་འདི་རེད་བ། རྫུན་མ་རེད་བ། དམ་འབུལ་རྫུན་པ་ཡིན་སོང་ན། ཁ་ཚ་འདི། བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་མཆོག་རྫུན་མ་རེད་བ། དེ་ཁོ་རྫུན་མ་ཡིན་སོང་ན་ཁྱོད་རང་ཚོ་ཁོ་རྩ་ལ་དམ་འབུལ་ཞུས་ཡིན་པ་དེ་རྫུན་མ་རེད་བ་ད། མ་རེད་པས། སོ་སོ་རྐུབ་བཀྱག་དེ་དང་དེ་སོ་སོ་རྐུབ་བཀྱག་དེ་བསྡད་ཡ་དེ་བསྡད་ཚར་བའི་རྗེས་ལ་སོ་སོ་རྐུབ་བཀྱག་བསྡད་པ་དེ་དྲང་བདེན་ཡིན། ཡ་གི་སྒང་ལ་བཞུགས་ཀྱི་ཁྲིམས་ཞིབ་ཁང་གཅིག་དེ་གཞན་གཅིག་དེ་ཇག་པ་རེད་རྐུན་མ་རེད་ཟེར་ན། ད་སྐད་ཆ་འདི་རྣ་བར་འགྲོ་ས་རེད་པས། ལྟ་བ་རྟེན་འབྱུང་དང་ལྟོས་བཅས་ལྟོས་བཅས་ཀྱི་གོ་རྟོགས་མ་ཤེས་པའི་སྐྱོན་རེད་དེ། འདི་ན་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་གྱི་སྤྱི་འཐུས་ཁག་ཡོད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཁག་རྣམས་ཚོས་ཁོང་ཚོ་མཁྱེན་གྱི་ཡོད་རེད། ལྟ་བ་རྟེན་འབྱུང་དང་ལྟོས་བྱ་ལྟོས་བྱེད་ཟེར་ཡ་ཅིག་འདི་རྣམ་དཔྱོད་བེད་སྤྱོད་བཏང་བ་ཡིན་ད་ལྟ་ཡིག་ཆ་ཨང་39ལབ་ཡ་དེ་ཉེས་མེད་ཆགས་ཚར་རེད། ཨོ་ཊོ་མེ་ཊིག་ལི་ཁོ་མེད་ག་ས་ནུས་པ་མེད་པ་ཆགས་ཚར་རེད། རྣམ་པ་ཚོ་མཁྱེན་གྱི་ཡོད་པའི་ཡིག་ཆ་ཨང་39པ་ག་འདྲས་སེ་སླེབས་རེད། ཡ་ཡིག་སྒང་ལ་སླེབས་རེད་ལ། ཁྲིམས་གཞིར་བཟུང་ཞིག་སླེབས་ཡོད་རེད་པས། བསམ་བློ་ཞིག་བཏང་དང་། དང་པོ་རྣམ་དཔྱོད་བེད་སྤྱོད་བཏང་དང་། ཡིག་ཆ་ཨང་39དེ་ཡར་སླེབས་ཡ་དེ་ཁྲིམས་གཞིར་བཟུང་ཞིག་སླེབས་ཡོད་རེད་པས། སྤྱི་འཐུས་སྒེར་གྱི་གྲོས་འཆར་ཞིག་འཁྱེར་ཡོང་རེད་བ། གྲོས་འཆར་དེ་སུ་གིས་འཁྱེར་སླེབས་སོང་། དེ་དུས་ག་ལ། དེ་དུས་ག་ལ་ཚོགས་གཙོ་ཡིན་ཟེར་མཁན་དེ་གིས་ག་པད་མ་འབྱུང་གནས། ཁོས་འཁྱེར་སླེབས་ཀྱི་རེད་བ། ཁོས་འཁྱེར་སླེབས་བྱས་སྐར་མ་ཁ་ཤས་ཀྱི་ནང་ལ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བཞག་རེད་བ། དངོས་གནས་དྲང་གནས་འཕོ་འགྱུར་བཏང་བཞག་རེད་བ། ཁྲིམས་ཞིབ་པ་གསུམ་ཀ་འཕོ་འགྱུར་བཏང་ཡ་འདུག་པས། ཐོབ་ཐང་འདུག་པས། བཅའ་ཁྲིམས་ནང་ལ་ཐོབ་ཐང་འདུག་པས། ཨ་ལས་ངེད་ལ་དགོངས་པ་བཞེས་དང་། ཡིག་ཆ་ཨང་39ད་ལྟ་ལྷག་ཡོད་ན་ངས་སྐད་ཆ་འདི་བཤད་ཀྱི་ཡོད་ད། སྤྱི་འཐུས་ཁག་ཅིག་གིས་དེའི་གྲོས་འཆར་དེ་འགྲོ་བཅུག་མ་སོང་བ། 26གིས་རྒྱབ་སྐྱོར་བྱས། གཞན་གཅིག་གིས་གཞན་དག་ཁ་ཤས་ཅིག་གིས་རྒྱབ་སྐྱོར་བྱས་མ་སོང་། ཡར་འགྲོ་གསུམ་ཆ་2ལོངས་བཅུག་མ་སོང་བ། ཡིག་ཆ་ཨང་39ལྷག་ཡོད་རེད། ཇག་པ་ཡ་གི་བསྡད་ཡོད་རེད་ལབ་ཀྱི་འདུག་བ། སོ་སོ་རྐུབ་བཀྱག་སྒང་ལ་བསྡད་རྒྱུ་དེ་ཇག་པ་མ་རེད་པས། དངོས་སུ་དང་དངོས་སུ་བྱུང་རྒྱུ་དང་བརྒྱུད་ནས་བྱུང་རྒྱུ་ལབ་ཡ་དེ་ཧ་གོ་གི་མེད་པས། ལྟོས་བྱ་དང་ལྟོས་བྱེད་དང་ལྟོས་ཡོད་ལྟ་བ་རྟེན་འབྱུང་ལབ་ཡ་དེ་མགོ་ཚོས་ཀྱི་མེད་པས། ངས་དབུ་བླ་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་འདི་རེད། དོན་དག་གཅིག་འདི་རེད། དངོས་གནས་བྱས་ན་ཆོས་བརྒྱུད་སྤྱི་འཐུས་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་དེ་ཚོ་གིས་འདི་ཚང་མ་ཧ་གོ་གི་རེད། མཁན་པོ་སློབ་དཔོན་དགེ་བཤེས་ལྷ་རམས་པ། ད་ཡིག་ཆ་ཨང་39པ་འདི་ཉེས་མེད་དུ་འགྲོ་ཡོད་རེད་དང་བསྡད་ཡོད་རེད། ཁོ་བྱུང་ཁུངས་དེ་ཡང་དག་པ་སྒྲིག་གཞི་དང་སྒྲིག་གཞི་ཡང་དག་པ་དབང་གིས་བྱུང་བ་རེད་ཀྱི། ལ་གང་ཟག་སྒེར་གྱི་དགའ་མ་དགའ་གི། དགའ་མ་དགའ་རྒྱུ་མཚན་བཤད་དགོས་ཨ། ད་ལྟ་དེ་གྲོས་འཆར་འཁྱེར་ཡོང་གི་དེ་གི། དངོས་གནས་ང་ཏོག་ཙམ་བརྗེད་ཤག་ཡིན་ན་ངས་བྱུང་ཁུངས་དེ་ངས་བཤད་དགོས། ཡིག་ཆ་ཨང་39པ་ཡོང་དགོས་ཡ་དེ། ད་ཁོ་རང་ཚོ་རྐུབ་བཀྱག་སྒང་ལ་བསྡད་རྒྱུ་དེ་རྐུབ་བཀྱག་ཨ་བོ་རྩ་ཁྲིམས་དང་མཐུན་པ་ཡིན། ཡ་གི་ཁྲིམས་ཞིབ་པ་ད་ཁྲིམས་ཞིབ་ཁང་ནང་གཅིག་མི་དེ་ལྷག་ཡོད་མ་རེད། གཞན་གཅིག་དེ་བཞུགས་ཡོད། ཁོང་ལ་ཡ་རྐུན་མ་རེད་ཇག་པ་རེད་ཟེར་དུས་ག་ལ། དངོས་གནས་བྱས་ན་ངས་དབུ་བླ་རྣམ་པ་ཚོ་ལ་དེ་འབོད་སྐུལ་ཞུ་ཡ་དེ་དོན་དག་གཅིག་དེ་རེད། སྤྱི་འཐུས་ནང་ལ་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཡིན་ནའང་ངན་པ་ལག་དཔུང་ནང་འདུག་བཞག་གི་འདུག་བ། དངོས་གནས་བྱས་ན་ཕ་ཡུལ་གཅིག་པ་ཞེན་ཁོག་ཡོད་ན་ཞེན་ཁོག་ཡང་དག་པ་བྱེད་ད། ཨ་འོ་དེ་འདྲས་མ་རེད་གྲོགས་པོ། ད་ང་ཚོ་ཚང་མ་འདུག་ག་ལ་བསྡད་ཚར་རེད། བསྡད་ཚར་དུས་ག་ལ་ང་ཚོ་ཚང་མ་དམ་པོ་ཞུ་རྒྱུ་རེད། ད་ག་སེ་ཀོ་ལེཇ་ཐོན་ཅིག་ཐོབ་ལ་སླེབས་རྒྱུ་མ་རེད་བ། མི་མང་གིས་བདམས་བདམས་ནས་དམ་འབུལ་ཞུས་དེ་ནས་རྐུབ་བཀྱག་སྒང་སླེབས་རྒྱུ་རེད་བ། ང་ཚོ་ཚང་མ་དམ་འབུལ་ཞུ་རྒྱུ་རེད། ཁོང་ཇག་པ་རྐུན་མ་ཡིན་ན་ང་ཚོ་ཇག་པ་རྐུན་མ་ཆགས་འགྲོ་རེད། ད་དེ་ང་ཚོ་དམ་འབུལ་ཞུས་ཚར་བའི་རྗེས་ལ་དེ་ནས་དེ་ཡིག་ཆ་ཨང་39དེ་ཉེས་མེད་ཆགས་ཚར་རེད་ཟེར་ནས་སློབ་གསོ་སྐྱོན་དགོས་རེད། ཉེས་མེད་ཆགས་ཚར་རེད། ཧ་གོ་གི་ཡོད་རེད་ཁོང་ཚོ། ཧ་གོ་གི་གོ་གི་ལ་ཁོང་ཚོ་གིས་ཧ་མ་གོ་མདོག་མདོག་བྱས་ནས་རྐང་བཙུགས་ནས་འཛིན་སྐྱོང་ལ་ཅག་ཅག་བྱས་ནས། མི་མང་ལ་ཅག་ཅག་བྱས་ནས་མི་མང་ལ་རྨ་ཁ་བཟོས། མི་མང་མ་དགའ་བ་བཟོས། མི་མང་མ་སྐྱིད་པ་བཟོས། ཧ་གོ་གི་ཡོད་རེད། ངས་ཆོས་བརྒྱུད་དངོས་གནས་ང་འདྲ་པོ་ཡིན་ན་བོང་གུ་ང་འདྲ་པོ་བྱས་ན་ཞང་གོ་ང་འདྲ་པོ་བྱས་ན་ངས་མགོ་ཚོས་ཀྱི་འདུག་རྒྱུ་མཚན་བཤད་ཡ་ཡོད། ངས་རྒྱུ་མཚན་བཤད་སོང་བ་ད་ལྟ། ཁྱོད་ཚོ་རྐུབ་བཀྱག་སྒང་ལ་བསྡད་དེ་རྐུབ་བཀྱག་དེ་ཁྲིམས་དང་མཐུན་པ་ཡིན་པ་གཅིག་ལ་ཡ་གི་ཁྲིམས་ཞིབ་པ་གཞན་གཅིག་རང་གཅིག་ལྷག་ཡ་རེད། དེ་ཁྲིམས་དང་མཐུན་པ་མ་ཡིན་པ། རྐུན་མ་ཇག་པ་ཡིན་པ། དཀོན་མཆོག་གསུམ་གྲོས་ཚོགས་ནང་ལ་རྐུན་མ་ཇག་པ། དེ་འདྲའི་སྐད་ཆ་བཤད་ས་གནས་ཅིག་རེད་པས། གནས་དེ་ཡང་དག་པ་ཅིག་གི་མི་མང་གི་དངོས་གནས་དྲང་གནས། རྒྱལ་བ་རིན་པོ་ཆེ་གིས་མར་དམངས་གཙོ་ཀ་བ་གསུམ་བཙུགས་བཞག་རྒྱུ་སྐུ་ལས་བསྐྱོན་ཅིག་དགུང་ལོ་16ནས་བཟུང་ནས་ད་མི་ལོ་60་70ལྷག་ཙམ་ཞིག་སྐུ་ལས་བསྐྱོན་ཅིག་ད་ལྟ་ལྷ་དག་དག་ཡོད་རྒྱུ་དེ་ཁྱོད་ཚོ་བསྡད་ས་ཡོད་རྒྱུ་དེ། རྩ་ཆེན་པོ་འདི་ན་ཡང་རྐུན་མ་ཇག་པ་འཛིན་བཟུང་བྱས་བསྡད་རེད་ཟེར་ཡ་དེ། ཚིག་དེ་ཡག་པོ་འདུག་བས། ད་ནང་ཚིག་མང་པོ་ཐོན་གྱི་འདུག་བ། ཁ་སང་བཀའ་ཡིག་རིན་པོ་ཆེ་ལ་ཡང་དད་པ་མེད་འདུག་འདུག་བྱིན་རླབས་ཡོད་མ་རེད་འདུག་འདུག་ང་ཚོ་འུ་ཐུག་ནས་དབུ་བླ་རྣམ་པ་ཚོ་ལ་སྙན་ཞུ་ཕུལ་དགོས་རེད་ད། དངོས་གནས་ད་ནས་སེམས་པ་མ་བཟོད་ནས། ཁ་སང་འདི་བཀའ་ཡིག་རིན་པོ་ཆེ་དེ་དང་འདི་བྱིན་རླབས་ཡོད་མ་རེད་འདུག་འདུག་བཤད་དུས་ད་སེམས་པ་ལ་ཕོག་གི་འདུག་ད། ནང་ལོགས་ནག་ཚོ་རྒྱག་གི་འདུག་འགྲམ་དེ་ཡོད་ན་ད་कान के नीचे बजा བྱེད་ཡ་རེད། རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཁོང་ཁྲོ་དང་ང་རྒྱལ་དང་ཁོང་ཁྲོ་དེ་འདྲ་ཟ་དུས་ག་ལ་ངའི་གདོང་པ་དྲན་པ་བྱེད་ཟེར། ང་ལ་བར་ཐི་ཌེ་གིཕ་ཡག་ཤོས་དེ་ཡིན་ཟེར་བཀའ་སློབ་ཡོད་བ། ཡིན་ན་ཁོང་ཁྲོ་དང་ང་རྒྱལ་ཟ་དུས་ག་ལ་སོ་སོ་བྱེད་མ་ཐུབ་ན་བྱེད་ཡ་ཐབས་ཤེས་བཏང་བསྡད་དེ་ཡོད་རེད། འདི་གི་ཆེད་ནས་ངག་གི་སྒོ་ནས་བཤད་དགོས་རེད། ཡི་གེའི་སྒོ་ནས་ངས་བྲིས་ཡིན་ལབ་སོང་ཁ་སང་སྙན་ཞུ། ཚིག་དག་ཆ་ནོར་ཡོད་ཀྱི་རེད། དག་ཆ་ནོར་ཡོད་ཀྱི་རེད། ང་ལོ་མང་པོ་དེ་འདྲ་ཞིག་སློབ་སྦྱོང་མ་སྦྱངས་བསྡད་རེད། དག་ཆ་ནོར་ཡོད་རེད། ཡིན་ན་དོན་དག་སྤུ་ཙམ་ཞིག་ནོར་མེད་ཟེར་ཁ་སང་ཞུས་ཡིན། དེ་རིང་ངས་མཐའ་གཅིག་ཏུ་ཞུ་གི་ཡོད། སྙན་ཞུ་འདི་ལ་ངས་དོན་དག་སྤུ་ཙམ་ཅིག་ནོར་མེད། ད་ལྟ་འབོད་སྐུལ་ཞུ་གི་ཡོད། ཨོ་ཡ། ཀུན་སློང་ངན་པ་དང་སྒྲོ་བཏགས་དང་ལོག་ལྟ་ག་གོ་སྤུ་ཙམ་ཅིག་མེད། དངོས་གནས་བསམ་པ་མ་བསམ་ནས་བསམ་པ་རྣམ་དག་ཅིག་ཀུན་སློང་སྒོ་ནས་ཞུ་གི་ཡོད། ཞུ་དགོས་རྒྱུ་མཚན་འདི་རེད། ད་ལྟ་ངས་བཤད་ཡ་དེ། ཡིག་ཆ་ཨང་39་ད་ལྟ་ལྷག་ཡོད་རེད། ཉེས་མེད་ལ་འགྲོ་ཚར་བ་དེ་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་མ་མཁྱེན་མདོག་མདོག་ངན་པ་ལག་དཔུང་མ་གི་གཡང་ལ་འགྲོ་གི་འདུག་ན་མཉམ་དུ་གཡང་ལ་འགྲོ་གང་ཤེས། དགྲ་དགའ་གཉེན་སྡུག་ཡ་གི་ལས་ཀ་བྱེད། འོ་དེ་ཞུ་བ་ཡིན། ད་དེ་ཡིག་ཆ་ཨང་39་དེ་ག་ནས་བྱུང་རྒྱུ་རེད། བྱུང་ཁུངས་ག་འདྲས་ཅིག་རེད། དགའ་མི་དགའ་དང་སྣང་བ་འགྲོ་མ་འགྲོ་གི་འདི་རེད། དངོས་ཡོད་ཀྱི་ཁྲིམས་འགལ་ནས། ཁྲིམས་བརྩི་སྲུང་མ་བྱས་ནས། ཁྲིམས་དང་འགལ་ནས། འདི་ཡིག་ཆ་ཨང་39་དེ་སླེབས་ཡོད་མ་རེད། དེ་ཡིག་ཆ་ཨང་39་སུ་འཁྱེར་སླེབས་སོང་། དེ་དུས་སྐབས་ལ་ཚོགས་གཙོ་པད་མ་འབྱུང་གནས་རེད་བ། ཁོས་སྔོན་མ་ས་སྐྱ་སྤྱི་འཐུས་རེད། རྙིང་མ་སྤྱི་འཐུས་རེད། མང་པོ་ཅིག་བྱས་ཚར་རེད་བ། རྗེས་ལ་དབུས་གཙང་སྤྱི་འཐུས་བྱས་རེད་བ། རེད་བ། ཁོས་འཁྱེར་སླེབས་རྒྱུ་རེད་བ། ཁོ་ཚོགས་གཙོ་སྐབས་ལ་འཁྱེར་ཡོང་རྒྱུ་རེད་བ། ཁོས་དམིགས་ཡུལ་ག་འདྲས་སེ་འཁྱེར་སླེབས་རྒྱུ་རེད། ལ། སྔོན་མ་ཁྲིམས་ཞིབ་པ་གསུམ་ཡོད་དུས་སྒང་ལ་ཁོ་ཁྲིམས་དང་འགལ་བའི་ལས་ཀ་ཁ་ཤས་ཅིག་བྱས་ཡོད་རེད་ཁོ་གིས། ག་རེ་ཟེར་ན་ཁྲིམས་ཞིབ་པ་གིས་དགག་པ་བརྒྱབ་ཡོད་རེད། སྔོན་མ་ག་ས། འདི་ཡོད་བ། དབུས་གཙང་གི་སྤྱི་འཐུས་ཀྲོབ་ཅིག་ཡོད་བ། ཁོ་བཀའ་བློན་མིང་བོས་སོང་བ། བཀའ་བློན་མིང་འདོན་ནང་ལ། སྲིད་སྐྱོང་སྐབས་15་རེད། 14་རེད། 15་ཅིག་གི་གྲོས་ཚོགས་ནང་ལ། ཕྱི་དྲིལ་བཀའ་བློན་གྱི་འདི། འདི་ནས་ཁྲིམས་ཞིབ་ཁང་གིས་དགག་པ་བརྒྱབ་སོང་། ཁོ་ལོ་དེ་དུས་སྒང་ལ་ལས་རིམ་རྣམ་གཞག་སྟོན་མཁན་ད་ལྟ་ཤེས་རིག་བཀའ་བློན་ཟུར་པ་སྐུ་ངོ་ཐུབ་བསྟན་བློ་གྲོས་མཆོག་གིས་ཁོ་གི་དེབ་ཆུང་ནང་ལོ་ཚད་འདི་ཟླ་བ་6་རེད་ཅིག་ལོངས་མི་འདུག་ཟེར་ནས་ལས་རིམ་རྣམ་གཞག་སྟོན་གནང་སོང་བ། ད་ཁྲིམས་ཞིབ་ཁང་གིས་དགག་པ་ད་ག་རེ་བརྒྱབ་སོང་། དམ་འབུལ་བྱས་མ་བྱས་སྔོན་ལ། བྱས་ཚར་ནས་རེད། དམ་འབུལ་མ་བྱས་གོང་ནས་རེད། ད་ཁོའི་སྤུན་ཀྱག་འགྲོ་གི་ཡོད་རེད་བ། འདི་བཀའ་བློན་ལ་ཚུད་ཡོད་མ་རེད་བ། དངོས་གནས་བྱས་ན་འདི་བཀའ་བློན་འོས་མི་ཡོང་གི་བུ་མོ་འདི་གི་དབུས་གཙང་གི་ག་ཚོད་སྤྱི་འཐུས་འདི་གི་ཁོ་རང་གི་ལོ་ཚོད་འདི་ད་ཧ་གོ་རེད་བ། ལོ་མང་པོ་སྤྱི་འཐུས་བྱས་བསྡད་ཀྱི་རེད་བ། དབུས་གཙང་གི་སྤྱི་འཐུས་ཡོད་ན་མེད་ན་ཀྲོབ་ཅིག་རེད་བ། མ་རེད་པས། ཀྲོབ་ཅིག་རེད་བ། ཁོ་རང་གི་སྒྲིག་གཞི་ཧ་གོ་གི་རེད་བ། སྐུ་ངོ་སྲིད་སྐྱོང་མཆོག་ལ་ཞུ་ཡ་ཡོད་རེད་བ། དེ་དུས་ག་ལ་ང་ཟླ་བ་5་6་ཅིག་ང་བྱེད་ཐུབ་ས་མ་རེད། གང་ཡིན་ཟེར་ང་ལོ་ཚད་ལོངས་མེད། ད་ལོ་ཚད་ལོངས་ཚར་ན་འདི་རྗེས་ལ་ང་ལ་དེ་གནང་བ་ཡིན་ན་ང་བྱེད་ཀྱི་ཡིན་ཟེར་ནས་ཁོ་རང་གིས་གསལ་བཤད་བྱེད་དགོས་རེད་བ། བྱེད་མ་སོང་བ། ད་ནོ། ད་300་ག་རེ་ཡིན་ཅིག་ལོངས་མི་འདུག་ལ། ད་ནོ་སྐད་ཆ་ཡོད་རེད། ཁྲིམས་ཞིབ་ཁང་གི་གཉིས་རེ་གཅིག་ཡོད་རེད། ད་འདི་ད་ཁྲིམས་ཞིབ་ཁང་གི་མ་ཁྱོད་སྒྲིག་གཞི་དང་འགལ་གྱི་འདུག་འདི་རུང་གི་མི་འདུག་ཟེར་མ་རེད། བཀའ་ཕེབས་ཡོང་དུས་ག་ལ་ཁོ་ད་སྣང་བ་མ་འགྲོ་རེད། ད་ང་ཚོགས་གཙོ་ཡིན་ཟེར། ང་ཚོ་ཁྲིམས་བཟོ་ལྷན་རྒྱས་ཡིན་ཟེར། ཁྲིམས་བཟོ་ལྷན་རྒྱས་དང་ཁྲིམས་དབང་འཛིན་གཉིས་ལོགས་ཀ་རེད་པ། ཁོ་ཚོ་ཁྲིམས་བཟོ་ཡ་ལས་འགན་རེད། ཁྲིམས་སྲུང་ཡ་ལོགས་ཀ་རེད། རེད་པ། ཁོ་རང་གི་ད་ག་ས་ཀུན་སློང་དེ་ག་ས་བསམ་བློ་བཏང་སྟངས་དེ་མ་རུང་བ་ཅིག་སྒོ་ནས་ད་ང་ལ་དེ་འདྲས་དེ་འདྲས་བྱས་སོང་ཟེར། ཁོ་ཚོ་འོས་བླུག་ཡ་དངོས་གཞི་བླུག་ཡ་ཅིག་བཀག་རེད་བ། སྤྱི་འཐུས་ཚང་མ་ལ་ཁྲིམས་ཞིབ་པ་གིས་ཁྲིམས་ཁང་ནས་འོས་བླུག་ཡ་ཅིག་བཀག་རེད་བ། ད་འདི་གི་ན་ཚ་གི་འདི་གི་ན་ཚ་ཡིན། དངོས་གནས་གང་དེ་དུས་ག་ལ་ཁྲིམས་དཔོན་རྣམ་པ་གསུམ་དེ་དངོས་གནས་བསམ་པ་རྣམ་དག་རེད། ལྷག་བསམ་རྣམ་དག་རེད། ཁོང་ཚོ་ལ་དབང་ཆ་སྤྲོད་ཡ་ཡོད་རེད། ཚང་མ་ཡོད་རེད། སྤྱི་འཐུས་ལངས་ཆོག་གི་མེད་ལབ་ན་བཀག་མ་བཏང་ཡ་ཡོད་རེད། ཡིན་ན་གནང་མ་སོང་ཨ། སྔོན་འགྲོ་གཅིག་པུ་བླུག་ཆོག་གི་མེད་ལབ་ནས། ག་ཚོད་ཉེས་པ་ཞིག་བཏང་སོང་ཨ། ད་འདི་གི་ཁོང་ཁྲོ་གི་ང་རྒྱལ་གི་སོ་སོ་སེམས་པ་མནན་མ་ཐུབ་པ་བྱས། ད་སྐུ་མདུན་གྱི་སྐྱབས་སེ་མཛད་སྒོ་དང་དེ་འདྲའི་སྒང་ལ་ཡ་བརྟན་བཞུགས་དེ་འདྲའི་སྒང་ལ་ཆུ་ཚོད་7་ལ་བསྡད་ཡ་འདུག་བ། སྐུ་མདུན་བཀའ་གསལ་པོ་ཉན་ཡ་འདུག་བ་བསམ་བློ་བཏང་ནས། རྒྱལ་བ་རིན་པོ་ཆེ་གིས་སྔོན་མ་ང་ལ་བར་ཐི་ཌེ་གིཕ་ལ་དྭགས་སྡེ་པ་མང་པོ་ཅིག་ལ་བཀའ་མོལ་གནང་སོང་བ། མོན་གྷོ་སྡེ་པ་བཀའ་སློབ་མང་པོ་ཅིག་ཕེབས་སོང་བ། ང་ལ་བར་ཐི་ཌེ་གིཕ་ཊི་ཡག་ཤོས་དེ་རེད། ཁྱེད་རང་ཚོ་ཁོང་ཁྲོ་དང་ང་རྒྱལ་དང་ཞེ་སྡང་དེ་འདྲ་སྐྱེ་ཡོང་དུས་ག་ལ་ངའི་གདོང་པ་དེ་དྲན་རོགས་བྱེད། འདི་ངའི་བར་ཐི་ཌེ་གིཕ་ཊི་ཡག་ཤོས་དེ་ཡིན་གསུངས་སོང་བ། བཀའ་ཕེབས་སོང་བ། ད་ནི་ཁྱོད་ཚོ་མཛད་སྒོ་དང་དེ་འདྲའི་སྒང་ལ་སྐུ་མདུན་ཆིབས་བསྒྱུར་སྒང་ལ་ཁྱོད་ཚོ་མདུན་ལ་བསྡད་ཀྱི་ཡོད་རེད་པ། ཁོང་གི་ཞལ་མཇལ་ཡག་པོ་རེ་རག་གི་ཡོད་རེད། ཁོང་གི་བཀའ་སློབ་ཡག་པོ་ཅིག་ཉན་རག་གི་ཡོད་རེད་པ། ང་ཚོ་འདྲ་པོ་ཡིན་ན་ལས་བྱ་དེ་ཚོ་རེད་ས་མ་ནས་མ་ཡོད་རེད། མཚམས་མཚམས་རེད་ལའུ་ཌི་སི་པི་ཀར་ཡག་པོ་མེད་ན་གོ་གི་མ་རེད། ཁྱོད་ཚོ་གོ་གི་རེད་པ། བཀའ་ག་རེ་གནང་གི་འདུག་འདི་ལག་ལེན་བསྟར་ཐུབ་ཀྱི་རེད་པ། ལོ་ཆུང་ཆུང་མ་རེད་པ། ལོ་15་16་དེ་འདྲས་མ་རེད་པ་ཁྱོད་ཚོ། 50་གི་རྒྱལ་ཁ་རེད་པ། ཧབ་སེན་ཅུ་རི་གི་རྒྱལ་ཁ་རེད་པ་ཁྱོད་ཚོ་ཚང་མ། བསམ་བློ་འཁོར་གི་རེད་པ། ཐལ་ལ་ཆགས་པ་ལ་ཉེ་བ་རེད་པ་ཁྱོད་ཚོ། ད་དེ་གྲོས་ཚོགས་དེ་ཡིག་ཆ་ཨང་39་པ་འཁྱེར་ཡོང་གི། གྲོས་འཆར་འཁྱེར་ཡོང་གི། ཚོགས་གཙོ་ཟུར་པ་ད་རྡ་རམ་ས་ལ་ལ་ད་ཁྱི་ཀོ་པང་དངུལ་སྒེར་འདྲ་པོ་འཁྱམས་བསྡད་འདུག་པ། ཁ་སང་དེ་བ་ང་མ་ཡོང་ཆ་ལ་མཐོང་སོང་། ང་སྙིང་རེ་རྗེ་སོང་། ད་ལས་རྒྱུ་འབྲས་ཕོག་རེད་སོང་། ད་ལྟ་སྤྱི་ཚོགས་མ་བདེ་བ་ཆགས་ཡ། ཁྲིམས་ཞིབ་པ་མ་ཚང་བ་ཆགས་ཡ། ཟང་ངེ་ཟིང་ངེ་མང་པོ་བྱུང་ཡ་དེ་འགོ་བཙུགས་ཡ་དེ་ཁོ་དེ་ནས་འགོ་བཙུགས་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་པས། དོ་སྣང་གནང་བས། མི་མང་རྣམ་པ་ཚོ་གིས། དེ་ནས་ཡོང་རེད། ད་ཡོང་ཡ་དེ་ཡིག་ཆ་ཨང་39་པ་ཡོང་ཡ་དེ་ཁོས་བྱེད་རྒྱུ་རེད། ད་ཁོ་ཚོགས་གཙོ་ཡིན་པའི་སྐབས་ལ་སྒེར་གྱི་གཞུང་གི་གྲོས་འཆར་ཁོ་རང་གིས་འཁྱེར་ཡོང་། ཆུ་ཚོད་ཁ་ཤས་ཤིག་ནས་ཁྲིམས་ཞིབ་པ་གསུམ་ཕུད་བཅུག་བཏང་བ་རེད་པ་ཁོང་ཚོ་གིས་ལ། ཡིན་ན་ཡང་དེ་དུས་སྐབས་ལ་ཁྲིམས་ཞིབ་པ་གསུམ་དེ་ག་ས་མཉམ་དུ་ཕེབས་གནང་སོང་བ། ཕུད་བཅུག་བཏང་རེད་ལབ་ནས། དེ་དུས་སྐབས་ལ་ཡང་དགོངས་པ་བཞེས་ཡ་ཞིག་འདུག་བ། ཁོང་ཚོ་མཉམ་གསུམ་ཀ་ཕུད་བཅུག་བཏང་ཡ་གི་སྒྲིག་གཞི་ཡོད་དམ་མེད། ནུས་པ་ཡོད་དམ་མེད། གལ་སྲིད། འདི་ན་སུ་རུང་ཅིག་ཁ་སང་རིན་པོ་ཆེ་གི་འགྲེལ་བཤད་སྐྱོན་དུས་ཀ་སུ་རུང་ཅིག་འདུག་གསར་པ་བཙུགས་ཡོད་རེད་གསུང་གི་འདུག་བ། སུ་རུང་ཟེར་ན་གང་རུང་ཅིག་ལབ་དགོས་རེད་བ། གང་རུང་ཅིག་ཕུད་ཡ་གི་ཁོང་ཚོ་ལ་ཡོད་རེད་བ། བཀའ་ཤག་ཚང་མ་ཕུད་ཐུབ་མ་རེད། བཀའ་ཤག་ཚང་མ་ཕུད་བཅུག་བཏང་པ་ཡིན་ན། བཀའ་ཤག་སྟོང་པ་ཆགས་རེད། དམངས་གཙོ་ཀ་བ་གཅིག་སྟོང་པ་ཆགས་རེད་བ། མ་རེད་པས། སུ་རུང་ཅིག་གང་རུང་ཅིག་ཕུད་བཅུག་བཏང་ཡ་གི་ནུས་པ་ཡོད་རེད། རེད་བ། ད་39་དེ་ག་འདྲས་སེ་སླེབས་རེད། རྒྱུ་དེ་ག་འདྲས་ཅིག་རེད། རྒྱུ་འབྲས་སྐྱེ་བ་ཞིག་རྒྱུ་འབྲས་ཅིག་སྐད་ཆ་བཤད་ཀྱི་ཡོད་ན། ང་ཚོ་ནང་པ་སངས་རྒྱས་པ་རེད་བ། ལས་རྒྱུ་འབྲས་ཁས་ལེན་གྱི་རེད་བ། ལས་རྒྱུ་འབྲས་ལ་རྒྱུ་འབྲས། 39་པ་དེ་ག་འདྲས་སེ་སླེབས་རེད། སླེབས་ས་དེ་སླེབས་ཡ་དེ། དེ་དུས་ང་མ་གི་ཡོད་རེད། ལས་བྱེད་རེད། ཅི་འཕྲོ་ལས་བཤད་ཡ་ཡོད་མ་རེད། སླེབས་ཡ་དེ་ག་འདྲས་སེ་སླེབས་རེད། རྣམ་པ་ཚོ་མཁྱེན་གྱི་ཡོད་པས། ཡིག་ཆ་ཨང་39་པ་དེ། ངས་འགྲེལ་བཤད་རྒྱབ་སོང་། འོ་འདི་རེད། ད། ཁ་སང་ཁོ་རང་ཚོ་གི་རྙོག་དྲ་བྱས། གྲོས་ཚོགས་ཚོགས་མ་ཐུབ་རྙོག་དྲ་བྱས། ད་རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་བཟོ་དགོས་བྱུང་སོང་བ། ཡ་ནས་བཀའ་ཕེབས་སོང་བ། དང་པོ་དེ་ལ། ཁྲིམས་ལུགས་གཞིར་བཟུང་གི་དམ་བཅའ་ཕུལ་ཡོད། གཉིས་པ་དེ་ལ་འོས་བསྡུ་ནི། ཁོང་ཚོ་གཉིས་པ་དེ་བདམས་མ་སོང་བ། ཕ་གིར་བདམས་འགྲོ་བ། སོ་སོ་རྐུབ་བཀྱག་ལ། ཕ་གིའི་སྒང་ལ་མ་བསྡད་ན། ཨ་ནི་བོད་སྤྱི་པ་ལ་ཡ། ཁ་ཤས་ལྷག་བསམ་རྣམ་དག་ཅིག་ཞུ་གི་ཡོད་འདུག་བོད་སྤྱི་པའི་ལས་ཀ་བྱེད་ཡ་ཆེད་དུ། ཁ་ཤས་དངོས་གནས་དྲང་གནས། དགྲ་དགའ་གཉེན་སྡུག་ཡ་གི་རྐུབ་བཀྱག་རེད་བསམ་ནས་ཀུན་སློང་འཁྱེར་ནས། བསྡད་བསྡད་མཁན་འདྲ་བོ་ཅིག་མེད་ན་བསམ་ས་ཞིག་དྲན་གྱི་འདུག་ལ། དངོས་གནས་དྲང་གནས་ཞུ་གི་ཡོད། ད་སེམས་པ་མ་བཟོད་ནས་ཞུ་གི་ཡོད། ད་ངས་ཡིག་ཆ་ཨང་39་པ་དེ་ཉེས་མེད་རེད་འདུག་ད་ལྟ་ཡང་ཁོ་ལ་ནུས་པ་དང་ལྡན་ནས་བསྡད་འདུག་མི་འདུག་ངས་གསལ་བཤད་བརྒྱབ་སོང་ཨ། གསལ་བཤད་རྣམ་པ་ཚོ་མཁྱེན་པ་གནང་རོགས། མི་མང་རྣམ་པ་ཚོ་མཁྱེན་དགོས་རེད་དོ། ག་ཚོད་ཟེར་ན་མི་མང་གིས་འོས་བླུགས་ནས་ཡར་སྐྱེལ་ཆོག་གྲངས་རེད་བ། ངས་སྔོན་མ་ཞུས་ཡིན་པ། ང་འོས་བླུགས་དུས་ག་དུས་ནས་མི་གསུམ་བཞི་ལྷག་ཅིག་བླུགས་ཐུབ་ཀྱི་མི་འདུག་ད་ལན་ང་བླུགས་ཐུབ་སོང་། ད་ལན་ང་བླུགས་རྒྱུ་དེ་སྒུག་ཐོ་ནས་སླེབས་སོང་ཨ་ཡ། ཆུ་ནས་བླུགས་ཐུབ་ཀྱི་མི་འདུག་དཔྱད་པ་བྱས་ནས་བླུགས་དགོས་རེད་བ་ཡ། ངས་ཞུས་སོང་། ངས་བླུགས་རྒྱུ་ཅིག་ཡ་གི་སྒང་ལ་སླེབས་བྱས། ཁོ་གི་མགོ་ལོག་བཙལ་བ་ནི་ངའི་མགོ་ལོག་བཙལ་བ་དང་གཅིག་པ་རེད། ག་ཡིན་ཟེར་ན་ངས་བླུགས་ནས་ཁོ་ཡར་སླེབས་རྒྱུ་རེད། ཁོས་མགོ་ལོག་བཙལ་ཡོང་དུས་ག་ལ། ཁོ་བསྟན་བཤིག་བྱེད་ཡོང་དུས་ག་ལ། ཁོ་རྒྱལ་བའི་དགོངས་པ་དཀྲུག་པའི་ལས་ཀ་བྱེད་ཡོང་དུས། ཁོ་དབུས་བོད་མིའི་སྒྲིག་འཛུགས་ཏཱ་ར་ཏུ་རི་ཙ་ར་ཙུ་རི་ཆུ་ནས་རྩ་མེད་བཟོ་ཡ་གི་ལས་དོན་བྱེད་ཡོང་དུས་ག་ལ། ངས་བྱས་པ་དེ་གཅིག་པ་རེད། ག་ཡིན་ཟེར་ངས་བླུགས་རྒྱུ་བླུགས་ནས་ཡར་སླེབས་རྒྱུ་རེད། དེ་དུས་ག་ལ་སྤྱི་འཐུས་བདམས་དུས་ག་ལ་དེ་འདྲས་བདམས་དགོས་རེད། བཀའ་བློན་སྲིད་སྐྱོང་བདམས་དུས་འདུག་བསམ་བཏང་བདམས་དགོས་རེད་རྣམ་པ་ཚོ། སླེབས་པ་དང་འདུག་སེ་ལྟ་དང་ཨ་ཙི་ཁོ་ཡིན་མདོག་ཁ་པོ་ཞིག་འདུག་བླུག་ཡ་དེ་ལྐུགས་པ་རེད། རྣམ་པ་ཚོ་འོས་ང་ཚོ་ལ་འོས་བླུག་ཡ་ཐོབ་ཐང་ཅིག་ཡོད་རེད་བ། སྲིད་སྐྱོང་གི་འོས་བླུག་ཡ་ཐོབ་ཐང་ཅིག་ཡོད་རེད། སྤྱི་འཐུས་ཀྱི་འོས་བླུག་ཡ་ཐོབ་ཐང་ཅིག་རེད། ཆོས་བརྒྱུད་སྤྱི་འཐུས་ལ་འོས་བླུག་ཡ་ཐོབ་ཐང་ཡོད་མ་རེད། དངོས་གནས་བྱས་ན་འདི་བཟོ་དགོས་རེད། འདྲ་མཉམ། འོས་ལངས་ཀྱི་དེ་མི་མང་ལ་ཐོབ་ཐང་རེད་བ། མི་མང་ལ་ཐོབ་ཐང་དེ་འདྲ་མཉམ་སྤྲད་ན་ཡག་པོ་ཡོད་རེད། ཁ་ཤས་ལ་གཉིས་ཀ་བླུག་ཡ་ཡོད་ཆོག་ཅིག་ཁ་ཤས་ལ་གཅིག་མ་གཏོགས་བླུག་ཡ་མེད་ན་དེ་ཡག་པོ་མི་འདུག་བ། སྲིད་སྐྱོང་བླུག་ཡ་ཡོད་རེད་ཁ་ཤས་ལ་རེད་བ། སྲིད་སྐྱོང་འོས་བླུག་ཡ་ཡོད་རེད། སྤྱི་འཐུས་རང་སོ་སོ་ཁོངས་སོ་སོ་གི་མདོ་སྟོད་སྨད་གང་ཡིན་ན་དེ་གི་སྤྱི་བླུག་ཡ་ཡོད་རེད། ཆོས་ལུགས་ཀྱི་སྤྱི་བླུག་ཡ་ཅིག་ཡོད་རེད། ཁ་ཤས་ལ་གཉིས་སུ་བླུག་ཡ་འདུག་བ། མི་མང་ལ་མི་འདུག་བ། ང་ཚོ་འདྲ་བོ་ལ་མི་འདུག་བ། སྲིད་སྐྱོང་འོས་གཅིག་བླུག་རང་སོ་སོ་ཁོངས་གཏོགས་ཀྱི་སྤྱི་འཐུས་འོས་གཅིག་བླུག་ཆོས་བརྒྱུད་འབྲེལ་བ་མི་འདུག་བ། དངོས་གནས་བཤད་ན་འོས་ཟེར་མཁན་དེ་མི་མང་ལ་ཐོབ་ཐང་རེད། ཐོབ་ཐང་ཡོད་ན་ཐོབ་ཐང་དེ་འདྲ་མཉམ་ཅིག་དགོས་རེད། འདི་ད་འོས་བསྡུ་འགན་འཛིན་དང་ཁོང་ཚོ་གི་ལས་འགན་རེད་ད། རེད་བ། ཐུགས་སེམས་བཞེས་ཡ་རེད། གྲོས་ཚོགས་ནས་ཐུགས་སེམས་བཞེས་ཡ་རེད། གཉིས་གཉིས་དགོས་འདུག་མི་འདུག་དངོས་གནས་བྱས་ན་འོས་ཟེར་མཁན་དེ་མི་མང་ལ་དགོས་ཡ་རེད། མི་མང་གི་ཐོབ་ཐང་རེད། ཐོབ་ཐང་དེ་འདྲ་མཉམ་དགོས་རེད། ཁ་ཤས་ལ་སྒོར་མོ་100་སྤྲད་པ་ནི་ཁ་ཤས་ལ་500་སྤྲད་པ་ནི་འདི་མི་རུང་བ་རེད། མི་མང་ལ་ཐོབ་ཐང་དེ་ཁ་ཤས་ལ་སྒོར་མོ་100་སྤྲད། གཅིག་ལ་སྒོར་མོ་200་སྤྲད་ན་འདི་དགའ་མ་དགའ་གི་དབང་གིས་འགྲོ་གི་རེད། རེད་བ། ཐོབ་ཐང་འདྲ་འདྲ་རག་ཟེར་གི་མ་རེད། འདི་ནང་བཞིན་རེད། མི་མང་ལ་ཐོབ་ཐང་འོས་བླུག་ཡ་ཐོབ་ཐང་ཅིག་ཡོད་རེད། དེའི་ཐོབ་ཐང་དེ་འདྲ་མཉམ་ཅིག་དགོས་རེད། ཁ་ཤས་ལ་གཉིས་ཁ་ཤས་ལ་གཅིག་མེད་ན་དེའི་ཐོབ་ཐང་འདྲ་འདྲ་མ་རེད་ཞུ་ཡ་ཡིན། ད་དེ་བསྐྱར་བཅོས་འགྲོ་སོང་ན་གྲོས་ཚོགས་ནང་ལ་བསྐྱར་བཅོས་འགྲོ་དགོས་རེད་བ། ང་རེ་བ་མེད། ང་རེ་བ་མེད། ད་གྲོས་ཚོགས་ནང་ལ་ཡང་དག་པ་ཅིག་ལས་དོན་ཡང་དག་པ་ཅིག་དེ་ཡར་འགྲོ་གི་རེད། ཡར་བཏང་གི་རེད་བསམ་ནས་ང་རེ་བ་ཁོ་རང་མེད་ད། གང་ལྟར་དེ་སྐབས་17པའི་ཁ་ཚ་སྤྱི་འཐུས་དེ་བརྗེ་པོ་མ་ལོག་བར་དུ་ང་རེ་བ་ཁོ་རང་མེད་ད། ག་ཚོད་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་དེ་ཡར་བཏང་ཡ་ལས་སླ་པོ་རེད། ད་འདི་ལ་དགག་པ་རྒྱག་ཡ་ལ་དགག་བྱ་རྒྱག་ཡ་ལ་ག་རེ་འདུག་ད་ཡིག་ཆ་ཨང་39པ་ལུང་དྲང་གི་རེད། ཁོང་ཚོ་ཡིག་ཆ་ཨང་39པ་ལུང་དྲངས་སོང་ན་སོ་སོ་ལ་ལུང་དྲང་གི་རེད་དེ། ཁྲིམས་ཞིབ་པ་རྫུན་མ་རེད། ཇག་པ་རེད་ལབ་ཁོ་སོ་སོ་ཇག་པ་རེད། ལྟ་བ་རྟེན་འབྱུང་དང་ལྟོས་བྱ་ལྟོས་བྱེད་དང་འབྱུང་ཁུངས་རྒྱུ་ལས་རྒྱུ་འབྲས་ཧ་གོ་གི་ཡོད་པས། བེད་སྤྱོད་བཏང་དགོས། རྣམ་དཔྱོད་བེད་སྤྱོད་བཏང་། མི་མང་རྣམ་པ་ཚོ་བེད་སྤྱོད་ཞིག་བཏང་དང་། མར་ཞོག་ཁོག་བཏབ་སོང་ན་ཡར་ཞོག་ཁོག་སྐྱེ་གི་རེད་མ་གཏོགས་ཁམ་བུ་སྐྱེ་གི་མ་རེད་བ། ཁམ་བུ་སྐྱེ་གི་རེད་བས། སྐྱེ་གི་མ་རེད་བ། མར་ཨ་ཤོམ་བཏབ་སོང་ན་ཡར་ཨ་ཤོམ་རང་སྐྱེ་གི་རེད་མ་གཏོགས། ཡར་སྐྱེ་ཡ་ལ་ཁོ་ཚོ་རྒྱུ་ཚོ་གྲྭ་ཚང་མང་པོ་ཞིག་བསགས་ནས་ཁོ་ལ་ལུད་བླུགས་ཆུ་བླུགས་ཚྭ་བླུགས་ནས་ཡར་སྐྱེ་དགོས་རེད་དེ། ཡིན་ན་ཡང་མ་སྐྱེ་ཨ་ཤོམ་རང་སྐྱེ་གི་རེད་མ་གཏོགས། ཞོག་ཁོག་དང་ལ་ཕུག་དང་དེ་འདྲ་སྐྱེ་གི་མ་རེད། མར་ཨ་ཤོམ་དང་ན་དེ་ནང་བཞིན་རེད་བ། ད་ལྟ་དེ་ག་ས་ཡིག་ཆ་ཨང་39ལྷག་ཡོད་པ་ཡིན་ན་སྤྱི་འཐུས་དེ་ཚོ་རྫུན་མ་རེད་ད། ཧམ་པ་རེད། ཇག་པ་རེད། ཡོད་གང་བསྡད་བསྡད་ཡོད་མཁན་ཚང་མ་རྐུན་མ་རེད། ད་ཡིན་ན་ཁྱོད་ཚོ་ལབ་ཡ་དེ་ངས་ལབ་གོ། ཁྱོད་ཚོ་འདི་འདྲའི་ག་ས་སྡིངས་ཆ་རྩ་ཆེན་པོ་འདི་འདྲའི་ཅིག་སྒང་ལ་ཚིག་ངན་པ་འདི་འདྲའི་ལབ་ཀྱི་འདུག་ང་རང་སྒེར་གྱི་ནང་ནས་ལབ་ཀྱི་ཡོད། ང་ལབ་ཀྱི་ཡོད། ཁྲིམས་ཞིབ་པ་ཡི་གེ་འདི་རྐུན་མ་ཇག་པ་ཡིན་ན་ཁྱོད་ཚོ་རྐུན་མ་ཇག་པ་རེད། ལུང་དྲང་ཡ་ཡོད། རིག་པས་རིག་པ་བཏང་ཡ་རིག་པས། ཡིག་ཆ་ཨང་39པ་དེ་ག་འདྲས་སེ་ཡོང་རེད། ཁྱོད་ཚོ་སུ་རྩ་ནས་དམ་འབུལ་ཞུས་པས། དམ་འབུལ་ཞུ་ཡུལ་དེ་བར་ཆད་ཚོགས་གཙོ་དེ་སུ་རྩ་ནས་དམ་འབུལ་ཞུས་རེད་དང་པོ། དེ་ནས་མར་ཡོང་བྱས་ཁྱོད་ཚོ་ཁོ་རྩ་ལ་དམ་འབུལ་ཞུས་པ་རེད། བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུས་པ་རེད་བ། ད་ཡང་ཁྲིམས་ཞིབ་ཁང་དེ་རྐུན་མ་ཇག་པ་ཡིན་ན། དམ་འབུལ་ཡོད་དེ་ག་ཚོད་བར་བརྒལ་ཚོགས་གཙོ་དེ་ཡང་དམ་རྐུན་མ་ཇག་པ་ཆགས་བསྡད་རེད། ཡང་དག་པ་ཆགས་ཡོད་མ་རེད། དེ་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལ་རྐུན་མ་ཇག་པ་ཡང་དག་པ་སྤྱི་འཐུས་ཡང་དག་པ་ཆགས། བར་བརྒལ་ཚོགས་གཙོ་ཡང་དག་པ་ཆགས་མེད་ན་ཁྱོད་རང་ཚོ་ཚང་མ་སྤྱི་འཐུས་44ཚང་མ་སྤྱི་འཐུས་ཡང་དག་པ་ཆགས་ཡོད་མ་རེད། ཇག་པ་རྐུན་མ་ང་རང་གི་ཡ་གི་རྐུབ་བཀྱག་བརྒྱུད་དེ་ཡོད་ད། དངོས་གནས་ཞུ་གི་ཡོད་ད། དྲང་པོ་དྲང་བཞག་བསམ་བློ་བཏང་མཁན་ཡིན་ན་ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ཚར་རེད། ཁྱོད་རང་ཚོའི་ལས་དོན་ཡག་ན་སྡུག་ན་ཅིག་བྱེད་ཀྱི་ཡོད་རེད། སྤྱི་འཐུས་ཅིག་ཆགས་ཚར་རེད། སྤྱི་འཐུས་ཆགས་ཚར་རྐུབ་བཀྱག་སྒང་བཞུགས་ནས་ལས་དོན་གནང་གི་ཡོད་རེད། གནང་དུས་སྐབས་ལ་ད་ལྟ་ཡིག་ཆ་ཨང་39པ་དེ་ཉེས་མེད་ཆགས་ཚར་རེད་ད། ཉེས་མེད། ཤོག་གུ་དེ་ཉེས་མེད་ཆགས་ཚར་རེད། ཡ་གི་སྒང་ལ་བསྡད་མཁན་དེ་ཁྲིམས་ཞིབ་པ་དེ་ཇག་པ་རྐུན་མ་མ་རེད། ད་ལྟ་ཞུ་མཁན་དེ། ད་ཁྱོད་ཚོ་འདི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་ཡར་བཏང་ཡག་གི་ཁྲིམས་བསྐྱར་བཅོས་མ་བཏང་ཡག་རྒྱུ་མཚན་དེ། ཁྲིམས་ཞིབ་པ་གཅིག་ཡ་གི་སྒང་ལ་ཇག་པ་རྐུན་མ་ལ་བསྡད་བཞག་ཁོ་ཐོན་དགོས་ཡོད་ལབ་དགོས་རེད་བ། ཁོ་ཐོན་དགོས་ནི་ཁྱོད་ཚོ་ཚང་མ་ཐོན་དགོས་རེད་བ། སྤྱི་འཐུས་ཚང་མ་ཐོན་དགོས་རེད་ད། ཡ་གི་སྒང་ལ་བཤད་ནས་མི་མང་དཀྱིལ་ལ་ཡར་ལངས་བྱས་བཤད་ཡག་གི་ཐོབ་ཐང་ཡོད་མ་རེད། དབང་ཆ་ཡོད་མ་རེད། མི་མང་ཕལ་པ་ཆགས་ཚར་རེད། ཚོགས་གཙོ་ཚོགས་གཞོན་ནས་ཡན་ཆད་ནས་མ། ཡ་གི་སྒང་ལ་བཞུགས་མཁན་དེ་ཇག་པ་རྐུ་མ་ཡིན་ན་ཁྱོད་རང་ཚོ་ཇག་པ་རྐུ་མ་རེད། རེད་བ། ངས་ཞུས་སོང་བ་དེ་ད་ཞུས་ཡིན་འདུག་རྣམ་པ་ཚོ་མི་མང་རྣམ་པ་ཚོ་དངོས་གནས་དྲང་གནས་ཐུགས་སེམས་བཞེས་རོགས་གནང་། ད་ང་ཚོ་ལག་པ་ལ་ཡོད་རེད་ད། མི་མང་རྣམ་པ་ཚོ་ལག་པ་ལ་ཡོད་རེད་ད། ང་ཚོའི་ཆ་ཤས་ཡོད་རེད་ད། ངས་འདི་ངས་ལ་ཞུས་སོང་བ། ངས་བླུགས་བཞག་རྒྱུ་ཡ། སྤྱི་འཐུས་གཅིག་ཡ་ཡི་སྒང་ན་རྙོག་དྲ་སློང་། རྒྱལ་བའི་དགོངས་པ་དཀྲུག་དབུས་བོད་མིའི་སྒྲིག་འཛུགས་ཏག་ཏག་བཟོ། མི་མང་ལ་རྨ་ཁ་བཟོས། དེ་འདྲས་བྱས་སོང་ན་ངས་བྱས་པ་གཅིག་པ་རེད་ད། ངས་བླུགས་ནི་ག་ཡིན་ཟེར་ངས་བླུགས་ནི་ཡར་སླེབས་རྒྱུ་རེད་བ། མི་མང་གིས་བླུགས་ནི་ཡར་སླེབས་རྒྱུ་རེད་བ། དཔེ་འདི་བཞག་གི་ཡོད་ད། དཔེ་ང་ལ་བཞག་ན། འདི་ཡིན་ཏེ་ང་ཁ་བཙུམ་བསྡད་ཀྱི་མེད། མི་མང་རྣམ་པ་ཚོ་ཞལ་བཙུམ་ནས་མ་བཞུགས་རོགས་གནང་། རྣམ་དཔྱོད་བེད་སྤྱོད་བཏང་རོགས་གནང་། རིག་པ་བེད་སྤྱོད་བཏང་། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་སྔོན་མ་བཀའ་སློབ་ཡོད་བ། དཔེ་ཆ་སྦྱངས། སློབ་སྦྱོང་བྱས། མཚན་ཉིད་རྩོད། དཔེ་ཆ་སྦྱངས་མཚན་ཉིད་རྩོད་ཡ་ལ་ཡིན་གཅིག་མིན་གཅིག་ལུས་ལ་སངས་རྒྱས་ན་བཟའ་གོན་དགོས་མ་རེད། གྲྭ་ཆས་གོན་དགོས་མ་རེད། དྷ་རམ་ས་ལ་ལོ་རྒན་གོག་མང་པོ་ཅིག་ཡོད་བ། མཚན་ཉིད་ལྟ་བསྡད་མཁན། དཔེ་ཆ་རྩོད་བསྡད་མཁན། དཔེ་ཆ་རྩོད་སོང་ན་ཧ་གོ་གི་རེད། བལྟ་བྱ་ལྟོས་རྒྱུ། ལྟ་བ་རྟེན་འབྱུང་། བྱམས་དང་སྙིང་རྗེ། ལས་རྒྱུ་འབྲས། ག་འདྲ་ཡིན་ན་ཁོ་གཅིག་དཔྱད་པ་བྱེད་ཡ་གི་ཀླད་པ་ཅིག་སླེབས་ཀྱི་རེད། ནང་ལོགས་ཀླད་པ་དཀྲུག་དཀྲུག་བཏང་ཡ་ཅིག་འདི་སླེབས་སོང་ན། དེ་འདྲས་ཅིག་སླེབས་སོང་དཔྱད་པ་བྱེད་ཡ་གི་ནུས་པ་ཡོད་རེད་སོ་སོ་ལ། ང་འདྲ་བོ་ཡིན་ན་ཆུང་ཆུང་སྒང་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ། བཀའ་དྲིན་དང་། ལ། བླ་མ་བླ་ཆེན་རྣམ་པ་ཚོ་གི་བཀའ་དྲིན་དང་། སེར་སྨད་གྲྭ་ཚང་རིན་པོ་ཆེའི་བཀའ་དྲིན་དང་། སོ་སོ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་དང་། དཔེ་ཁྲིད་རྒན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རྣམ་དཔྱོད་བེད་སྤྱོད་བཏང་ཤེས་ཀྱི་ཡོད་ད་ལྟ། ལོ་58 59་རེད་དེ་རྣམ་དཔྱོད་བེད་སྤྱོད་བཏང་གི་ཡོད་ང་། རིག་པ་དཔྱད་པ་བྱེད་ཐུབ་ཀྱི་ཡོད་ད་ལྟ། ངས་རིག་པ་དཔྱད་པ་བྱས་ནས་ཞུ་གི་ཡོད་ད་ལྟ། ཡིག་ཆ་ཨང་39་པ་དེ་ཉེས་མེད་རེད་ཟེར་ནས་མཐའ་གཅིག་ཏུ་ཞུ་གི་ཡོད། ཨ་ནི་ཁ་སང་དབུ་བླ་རྣམ་པ་ཚོ་ལ་སྙན་ཞུ་ཕུལ་ཡ་དེ་རིག་པ་དཔྱད་པ་བྱས་ནས་སེམས་པ་མ་བཟོད་ནས། ཀུན་སློང་ཡང་དག་པའི་སྒོ་ནས་སྒྲོ་བཏགས་དང་ལོག་ལྟ་གང་ཡང་ཅིག་མ་ཡིན་པའི་ཐོག་ནས་བེད་སྤྱོད་བཏང་བྱས་སྙན་ཞུ་ཕུལ་བ་ཡིན། ངས་ཞུས་སོང་བ། དག་ཆ་ནོར་ཡོད་རེད། ཡིན་ན་དོན་དག་སྤུ་ཙམ་ཅིག་ནོར་མེད། སྐད་གསང་མཐོ་པོ་སྒོ་ནས་100%་ཞུ་གི་ཡོད། Thank you. ཐུགས་རྗེ་ཆེ། ད་དེ་རིང་ཡོང་དགོས་ཡ་དོན་དག་དེ་ངས་ཞུས་སོང་བ། ད་ཅི་ང་ལ་བི་ཌིའོ་ཅིག་བཟོས་བཞག་ཟེར་གོ། ཁ་ས་བསྟན་འཛིན་ལུང་རྟོགས་ཕི་རི་ཌམ། བསྟན་འཛིན་ཕི་རི་ཌམ་ལུང་རྟོགས་ག་རེ་ཡིན་གཅིག་འདུག་ངའི་རོགས་པ་ཅིག་ང་ལ་བཏང་ལས་སོ། དེ་འདྲའི་གྲངས་ཀྱི་མི་དེ་འདྲའི་གྲངས་མིང་ཡོང་མཁན་ཅིག་མི་མང་རྣམ་པ་ཚོ་མགོ་སྐོར་མ་ཐེབས་རོགས་བྱེད། རྒྱུ་མཚན་ང་ལ་བཤད་འདུག་བ། ཁོས་བི་ཌིའོ་བཟོས་འདུག་བ། དུས་སྟོན་མ་རང་ང་ཐུག་ལ་ངས་ང་རེ་བ་ཅིག་ངས་ཁོ་མོ་ངོ་མ་ཤེས་ན་ད་ཁོ་ལ་མ་དགའ་བ་ཆགས་ཀྱི་འདུག་བ། ཡིན་ན་མི་དེ་མ་རེད། བཟོ་མཁན་སྟོན་མ་རང་དེ་མ་རེད། སྟོན་མ་རང་དེ་ངས་ངོ་ཤེས་ཀྱི་ཡོད་ལབ་སོང་། ཁོ་ས་ཆ་ག་ནས་ཡིན་པ། ཁོ་ལས་ཀ་ག་རེ་བྱེད་ཀྱི་ཡོད་པ། ཁོ་སྔོན་མ་ག་རེ་ཡིན་པ་ངས་ད་སྔོན་ལ་ལབ་སོང་བ། ཁོ་མ་རེད། ཡིན་ན་ཁོ་མི་གཞན་དག་རེད་ཤག་ཡིན་ན་ག་ཡ་མ་ར་ག་ལེ་ག་ལེ་ཐོན་གྱི་རེད། རེད་བ། མི་སུ་ཡིན་ན་ཁོས་ལས་ཀ་ག་རེ་བྱེད་ཀྱི་ཡོད་ན། ཡིན་ན་ངས་ཆུང་ཆུང་ཅིག་ངས་ཧ་གོ་སོང་ཁོ། འདི་ན་པར་རིས་འདྲ་མི་འདྲ་བཟོས་ནས། ད་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་སྤྱི་འཐུས་ཁག་ཅིག་གིས་བཀའ་མོལ་གནང་བཞག་རྒྱུ་དེ་མར་དུམ་དུམ་གཏུབ་བྱས་བཟོ་མཁན་དེ་འདི་རིགས་འདི་རེད་ད། མི་མང་ལ་རྨ་ཁ་བཟོ་མཁན། མི་མང་ཕར་ཚུར་འཆམ་མཐུན་མེད་པ་བཟོ་མཁན། མི་མང་གི་དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་མར་ཉམས་བཅུག་མཁན་འདི་རིགས་རེད་ད། གང་ལྟར་འདི་རིགས་རེད། ཡིན་ན་ཞེ་དྲག་ང་ངོ་ཤེས་མེད། མགོ་ཚོས་མེད། ཡིན་ན་དོན་འགྲུབ་རེད། ཁོ་སུ་ཡིན་ན་ཧ་གོ་འགྲོ་གི་རེད། རེད་བ། དངོས་གནས་འདི་རིགས་རེད་ད། མི་མང་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་། ཁོའི་མིང་ལ་ག་རེ་རེད། བསྟན་འཛིན་ལུང་རྟོགས། བསྟན་འཛིན་ཕི་རི་ཌམ་ལུང་རྟོགས་ཡིན་ན་བསྟན་འཛིན་ལུང་རྟོགས་ཕི་རི་ཌམ་ཡིན་ན་ག་རེ་གཅིག་བྲིས་ཤག་ད་ང་གསལ་པོ་ཞིག་དྲན་མ་སོང་། ངའི་རོགས་པ་ཅིག་ང་ལ་མེ་སེན་ཇར་ནང་བཏང་ལས་སོང་། རེད་བ། འདི་རིགས་འདི་རེད་ད། ཡིན་ན་མི་མང་མང་པོ་ཅིག་མགོ་སྐོར་མང་པོ་ཐེབས་ཀྱི་འདུག་དངོས་གནས་ཁོ་རང་མགོ་སྐོར་ཐེབས་ཀྱི་འདུག་ངས་དྲང་པོ་ཞུས་ཡིན་ད། སོ་སོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ཡིན་པ་དང་པོ་སེམས་པ་ནང་ལ་བསམ་དགོས། རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་བཀའ་དྲིན་ཆེན་པོ་རེད་འདུག་ལ། ཁོང་གིས་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཆེད་དུ་སྐུ་ལས་ག་ཚོད་བསྐྱོན་འདུག་མི་ལོ་60 70་ལྷག་ཅིག་ད་ཁོང་གིས་མར་གསོལ་རས་གནང་བཞག་རྒྱུ་དམངས་གཙོ་ཀ་བ་གསུམ་དང་སློབ་གྲྭ་ཁག་དང་གདན་ས་ཁག་དང་གྲྭ་ས་ཁག་དང་དགོན་པ་ཁག་དང་ལྷ་ཁང་ཁག་དང་ཨ་ནེ་དགོན་པ་ཁག་ག་ཚོད་ཅིག་སྐུ་ལས་བསྐྱོན་ནས་བསྐྱོན་འདུག་ད་འདི་ན་བཞུགས་མཁན་མི་དེ་ཚོ་གིས་དགོངས་པ་བཞེས་དང་། མི་མང་མང་པོ་ཞིག་གཞིས་ཆགས་དང་སློབ་གྲྭ་དང་། ད་ཁ་སང་ངས་ད་ཅི་བཞག་སོང་། དཔེ་སྟོན་སློབ་གྲྭ་ལ་ཕྱག་བཏབ་མཁན་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་སྲུང་བརྩི་ཞུ་དུས་སྐབས་ལ་དགག་པ་རྒྱག་སོང་། དངོས་གནས་བྱས་ན་དགའ་བསུ་ཞུ་དགོས་རེད། བསྔགས་བརྗོད་ཞུ་ཡས་རེད། སློབ་གྲྭ་དེ་འདྲའི་ཕྱག་བཏབ་མཁན་ཁོང་མ་གཏོགས་ཡོད་མ་རེད། སློབ་གྲྭ་དེ་ཁོང་གིས་ཕྱག་བཏབ་རྒྱུ་རེད། ད་ད་ལྟ་འཛིན་ཁང་མ་འདང་བ། སྤུ་གུ་ཡར་མར་དབོར་ཡ་སྣུམ་འཁོར་མ་འདང་བ་དཀའ་ངལ་ཡོད་རེད། སློབ་གྲྭ་བཅུག་མཁན་མང་དྲགས་རེད། སློབ་གྲྭ་དེ་མ་འོངས་པའི་བོད་ཀྱི་སོན་རྩ་ལ་སློབ་གསོ་དང་བསླབ་བྱ་དང་སློབ་སྦྱོང་ཡག་པོ་སྤྲད་ཀྱི་ཡོད་ཙང་། ཁོ་ལ་གཅིག་བསླབ་སྟངས་མ་འདྲ་ཞིག་འདུག་སློབ་གྲྭ་གཞན་དང་མ་འདྲ་བ་ཞིག་འདུག་ག་རེ་ངའི་སྤུ་གུ་ཀློག་རེད་བ་ཕ་གིར། འདི་ངས་ཧ་གོ་གི་ཡོད་རེད། ངས་དོན་ཤེས་པའི་ཐོག་ནས་ལབ་དགོས་རེད། སློབ་གྲྭ་དེ་དགེ་རྒན་རྣམ་པ་ཚོ་གི་བསླབ་སྟངས་དང་མ་འདྲ་ཞིག་འདུག་ངས་མིག་མཐོང་ནས་སྐད་བཤད་དགོས། ངས་ཧ་གོ་ནས་སྐད་བཤད་དགོས་རེད། ད་དེ་འདྲའི་སློབ་གྲྭ་དཀོན་མཆོག་གསུམ་ཕན་ཐོགས་ཆེན་པོ་ཡོད་མཁན་ལ། མ་འོངས་པའི་བོད་ཀྱི་སོན་རྩ་ལ་ཕན་ཐོགས་ཆེན་པོ་ཡོང་མཁན་སློབ་གྲྭ་ཅིག་ཕ་མ་ལ་ཕན་ཐོགས་ཆེན་པོ་ཡོང་མཁན་སློབ་གྲྭ་ཅིག་བོད་མི་རིགས་ལ་ཕན་ཐོགས་ཆེན་པོ་ཡོང་མཁན་སློབ་གྲྭ་ཅིག་དཔེ་སྟོན་སློབ་གྲྭ་འདི་ཕྱག་བཏབ་མཁན་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་ཡི་ཕ་མ་དང་སློབ་མ་དང་དགེ་རྒན་དགེ་སློབ་ཡོངས་ནས་ད་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོང་དུས་སྒང་ལ་དེ་ལ་ཡང་དགག་པ་བརྒྱབ། སྐྱོན་བརྗོད་བྱེད། ད་དངོས་གནས་ཐུགས་བསམ་བཞེས་དང་། མི་མང་རྣམ་པ་ཚོ་ཐུགས་བསམ་བཞེས་དང་། འོས་པ་འདུག་དངོས་གནས་བྱས་ན་བསྔགས་བརྗོད་བྱེད་འོས་པ་རེད་ལབ་སོང་། ངས་ད་ཅི་ནས་བསྔགས་བརྗོད་བྱེད་འོས་པ་རེད། རྣམ་པ་ཚོ་གི་དངོས་གནས་དགག་པ་བྱས་ཏེ་ང་ཧོན་ཐོར་སོང་། དངོས་གནས་སོ་ཧོན་ཐོར་སོང་། ད་བསམ་ཤེས་མེད་མཁན། ད་ཁ་ཡོད་མ་རེད། དེང་དུས་སློབ་སྦྱོང་ནི་ཡོད་མ་རེད། ངས་ལབ་སོང་ཨ། ནང་ཆོས་ནི་བཀྲ་ཤིས་བདེ་ལེགས་རེད། དེང་དུས་སློབ་སྦྱོང་ནི་བཀྲ་ཤིས་བདེ་ལེགས་རེད། དངོས་གནས་བྱས་ན་ཆོས་བརྒྱུད་སྤྱི་འཐུས་གྲྭ་པ་དེ་ཚོས་དགེ་བཤེས་ལ་གནང་སྟངས་འཆམ་པོ་འདུག་བ། འགྲིག་པོ་འདུག་བ། དེ་འདྲ་མ་རེད། དེ་འདྲ་རེད། ཁྱོད་རང་ནོར་གི་འདུག་ཟེར་བསླབ་བྱ་རྒྱག་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད་རེད། ད་ཡིན་ན་ཡང་གང་ཞིག་བླ་རྒན་དེ་ཚོ་ནི་མོ་གཡང་ལ་ལྷུང་ན་གཡང་ལ་འགྲོ་གི་འདུག་བ། དེ་འདྲ་མ་རེད་བ། ཕ་ཡུལ་གཅིག་པ་ཞེན་ཁོག་ཡོད་ན་དངོས་གནས་དྲང་པོ་བྱས། དངོས་གནས་བྱས་ན་བོད་མི་རིགས་གཅིག་པ་གི་ཞེན་ཁོག་འཁྱེར་དགོས་རེད། ད་ཕ་ཡུལ་གཅིག་པ་ཞེན་ཁོག་འཁྱེར་བ་ཆ་བཞག་ཞུ་ཡ། ཡག་ག་ཅིག་ཞེན་ཁོག་འཁྱེར་དང་། མི་དེ་ལམ་ཁ་ཡག་པོ་ཞིག་བསྟན་ཡག་གི་ཞེན་ཁོག་ཞིག་འཁྱེར་དང་། ལམ་ཡོད་རེད་བ། རྣམ་པ་ཚོ་ལ་བཤད་ཡ་ནི་ཡོད་རེད། དོན་དག་བཤད་ལན་བཤད་རེད། ང་ལོ་30 40་རྫོགས་སོང་། དཔེ་ཆ་མིག་མ་མཐོང་ནས། ཡིན་ན་ཆུང་ཆུང་སྒང་དཀའ་ལས་རྒྱབ་བཅུག་རེད། རིག་པ་བེད་སྤྱོད་བཏང་ཡ་ད་ལྟ་ང་ལ་ཏེས་ཏེས་ཡོད། ལྷག་དེ་ཡོད། འདི་བེད་སྤྱོད་བཏང་གི་ཡོད། རྣམ་པ་ཚོ་དེ་ནང་དུས་རྒྱུན་དུ་ནས་གནང་བཞིན་པ་རེད་བ། རྒྱ་གར་དེ་སྐད་དུ་མ་སོང་ཏ་ཙ་ཏ་ཙ་འདི་ཡོད་ར། དྲན་པ་ཡོད་ར་བ། གསོན་པ་གསོན་པ་དྲན་པ་ཡོད་ར། ང་ཚོ་ཡིན་ན་ལོ་40་ཙམ་འགྲོ་ཚར། དཔེ་ཆ་མ་ལྟ་ནས། འོ་དེ་ཞུ་ཡ་ཡིན་རྣམ་པ་ཚོ་ལ་རེད་བ། དེ་ཡིན། དེ་རིང་རྒྱུ་མཚན་ཡོང་དགོས་ཡ་འདི་ཡིན། ག་རེ་ཡིན་ཅིག་བི་ཌིའོ་བཟོས་ཤག་འདི་གསལ་བཤད་ཞུ་ཡ་ཡིན། ང་ནོར་ཤག་དངོས་གནས་ནོར་ཤག་ངས་ནོར་ཤག་ཅེས་ཁ་ས་ས་སྐྱ་སྐྱིད་སྡུག་ལ་ཡ་དགེ་ལུགས་སྐྱིད་སྡུག་ལབ་བྱས། ཡིན་ན་ཧ་གོ་གི་ཡོད་ང་། ཡིན་ན་སྐད་ཆ་བཤད་དུས་ཁ་ནོར་ཐེབས་སྲིད་ཀྱི་རེད། ད་དཔལ་ལྡན་སྲིད་སྐྱོང་མཆོག་ག་པར་ཕེབས་སོང་ན་ཅིག་ཏེ་ཞེས་ནོར་གྱི་འདུག་བ། ནོར་དུས་ག་ལ་ཁོང་ཚོ་གི་བཀའ་ཕྱིན་བཟོ་མཁན་ད་དེ་རིགས་རེད་ཤག་མི་མང་རྨ་ཁ་བཟོ་མཁན། མི་མང་ནང་ཁུལ་འཆམ་མཐུན་མེད་པ་བཟོ་མཁན། ཁྱིམ་ཚང་ནང་ལོགས་ལ་འཆམ་མཐུན་མེད་པ་བཟོ་མཁན། སྤུན་ཀྱག་ནང་ལོགས་ལ་འཆམ་མཐུན་མེད་པ་བཟོ་མཁན། གྲོགས་པོ་ནང་ཚུན་ལ་འཆམ་མཐུན་མེད་པ་བཟོ་མཁན། འདི་ཚོ་གི་བི་ཌིའོ་ཀཊ་ཀཊ་ཀཊ་བྱས་ནས་བཟོ་གི་འདུག་བ། ང་བཟོ་ཤེས་ཀྱི་མེད། ང་དངོས་གནས་བཟོ་དགོས་ཡ་མི་འདུག་བཟོ་ཤེས་ཀྱི་མེད། བཤད་དགོས་ཡིན་ན་མདུན། དགག་པ་རྒྱག་ཡ་ཡིན་ན་མདུན་ལ་ཡོང་ནས་རྒྱབ་ཀྱི་ཡིན། འོ་ཡ་བསྔགས་བརྗོད་བྱེད་ཡ་ཡིན་ན་མདུན་ལ་ཡོང་ནས་རྒྱབ་ཀྱི་ཡིན། བསྔགས་བརྗོད་བྱེད་ཀྱི་ཡིན། དེ་བི་ཌིའོ་བཟོས་རྗེས། ཁ་ས་དུར་ས་གི་ཁ་ས་མི་གཞན་དག་གི་དཔུང་པ་ལ་བཞག་བྱས་མེ་མདའ་རྒྱབ་མཁན་གྲངས་མེད། མེ་མདའ་རྒྱབ་ཡིན་ན་མདུན་ལ་ཐོན་རྒྱབ་མཁན་གྲངས་དེ་ཡིན། རེད་བ། འདི་སྔོན་མ་བི་ཌིའོ་ཞིག་ལ་གསུངས་ཞུས་སོང་བ་ངས། བླ་མ་བཟང་པོ་ཅིག་གི་སློབ་མ་ཡིན། དགེ་རྒན་བཟང་པོ་ཅིག་གི་དགེ་ཕྲུག་ཡིན། ཧ་གོ་སོང་བ། ཕ་བཟང་པོ་ཅིག་གི་བུ་ཡིན། ཁྱད་ཆོས་གསུམ་ལྡན་ཅིག་གི་མི་ཡིན་ལབ་སོང་བ་ངས། མདུན་ལ་ཐོན་ནས་རྒྱབ་ཀྱི་རེད། མི་དཔུང་པ་བེད་སྤྱོད་བཏང་གི་མ་རེད་ང་ཚོ། གོ་སོང་བ། དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་དང་སྤྱི་འཐུས་ཁ་ཅིག་གིས་བཀའ་མོལ་གནང་ཆོག་དེ་དེ་གཏུབ་གཏུབ་ནས་གྲུབ་གྲུབ་ཏུ་བཟོ་མཁན་ཞིག་འདུག་བ། མི་མང་དཀྲུག་སྟངས་འདི་རིགས་རེད་ཤག་ད་གང་ལྟར་ངས་མི་དེ་ཡག་པོ་ངོ་ཤེས་མེད། ངས་དྲང་པོ་ལབ་ཡིན། ད་ཁ་སང་རོགས་པ་དེ་གིས་བཏང་སོང་མ་གཏོགས། ཡིན་ན་དོན་འགྲུབ་རེད་གོ། སུ་ཡིན་མིན་ཧ་གོ་འགྲོ་གི་རེད་ལོ། ཨོ་ཁེ། མི་དཔུང་པ་ལ་བཞག་ནས་མེ་མདའ་རྒྱབ་རྒྱུ་ཡོད་མ་རེད་དོ་གྲོགས་པོ། माँ का दूध पिया है तो सामने आ जाओ ལབ་ཀྱི་འདུག་བ། རྒྱ་གར་གཏམ་དཔེ་ལ། ཨ་མས་འོ་མ་བཏུང་རྒྱུ་ནི་མདུན་ལ་ཐོན་ནས་སྐད་བཤད་ཤོག་ང་ཚོ་ཐོན་གྱི་འདུག་བ། དེ་ན་མདུན་ལ་ཐོན་ནས་སྐད་བཤད་ཤོག་ལོ། དེ་དེ་འདྲ་བི་ཌིའོ་གང་ཡིན་ན་ང་ལ་གནོད་མ་སོང་། ང་རང་ང་རང་གད་མོ་རེ་ཤོར་སོང་། ཁ་སང་ང་རང་ང་རང་ཚིག་དེ་ནོར་རེད་བ། ང་རང་ང་རང་གད་མོ་ཤོར་སོང་། བི་ཌིའོ་དེ་ཚ་པོ་ཞིག་བཟོས་ཤག་བསམ་སོང་དང་པོ་ད། ཡིན་ན་བསམ་བློ་ཞིག་བཏང་དུས་ཀ་འདི་ལྟར་དཀྲུག་ཤིང་ཐེབས་པ་རེད། ད་ངས་མི་བསྟོད་མ་རང་ངེས་འདུག་བ། སྐྱེ་དམན་མོ་བལ་ཁྱེར་ཅིག་ཨ་ནི་ཧེང་བྱེད་དགོས་རེད་ག་དེ་ཅིག་ལབ་ཀྱི་འདུག་བ། ཁོ་མི་ལ་བྱམས་པ་ག་རེ་ཡིན་ཅིག་ལབ་ཀྱི། བྱམས་པ་གཅིག་རེད་ཁོ། ང་དེ་དྲན་གྱི་མི་འདུག་ཁོ་བསྡད་ས་ཡིན་ཅིག་ངས་ལབ་སོང་བ། ཁོ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཧ་གོ་སོང་བ། ངས་ལབ་སོང་བ། ཁོ་ག་ནས་ཡོང་རྒྱུ་རེད། ཨ་རུ་ན་ཅལ་བུམ་ཐང་ལ་ནས་ཡོང་རྒྱུ་རེད། ངས་ལབ་སོང་། དེ་ངས་བི་ཌི་ཡོ་ནང་ལབ་ཡོད། ཡིན་ན་ཁོ་ཡི་བཟོ་རྒྱུ་མ་རེད་དེ་ངས། ཡིན་ན་དཀྲུག་ཤིང་ཐེབས་ཀྱི་འདུག་བ། མི་གཞན་དག་ཡིན་བསམ་བློ་ཡིན་ན། ཨུ་པང་དེ་བཟོས་ཤག་ས་ལ་ཟེར་ཁོ་དང་ང་མ་དགའ་བའི་ཆགས་ཀྱི་འདུག་བ། རེད་བ། དཀྲུག་ཤིང་འདུག་ཐེབས་དགོས། ད་མི་མང་དོ་སྣང་ཆེན་པོ་གནང་དགོས། ད་འདི་རིགས་འདི། མིང་ག་རེ་ཟེར། བསྟན་འཛིན་ཕི་རི་ཌམ་ལུང་རྟོགས་ཟེར། བསྟན་འཛིན་ལུང་རྟོགས་ཕི་རི་ཌམ་ཟེར་གཅིག་འདུག་ད་ཁོས་བཟོས་ཤག་ང་རང་ཁོང་ཁྲོ་ཟ་མ་སོང་། ད་ང་དགྱེས་པོ་ཤོར་སོང་། ང་རང་དང་པོ་ཁོས་ཚོ་འདི་འདྲའི་ངན་པ་བཟོས་ཤག་བསམ་སོང་བི་ཌི་ཡོ། ཡིན་ན་བསམ་བློ་ཞིག་བཏང་དུས་ག་འདི་འདྲའི་བི་ཌི་ཡོ་མང་པོ་ཞིག་ཐོན་ཡོང་དུས་ངས་མཐོང་སོང་བ། མཐོང་དུས་ད་མི་མང་མ་དགའ་བ་བཟོ་ཡ། ཁྱིམ་ཚང་ནང་ལོགས་མ་དགའ་བ་བཟོ་ཡ། སྤུན་ཀྱག་ནང་ལོགས་ལ་མ་དགའ་བ་བཟོ་ཡ། རེད་བ། གྲོགས་པོ་ནང་ཚུད་ལ་མི་མཐུན་པ་བཟོ་ཡ། ཚང་མ་བི་ཌི་ཡོ་འདི་འདྲས་ཀྱི་བཟོས་ནས་ཡོང་གི་འདུག་ད་འདི་རིགས་འདི་དཀྲུག་ཤིང་རྒྱབ་མཁན་རེད་ཤག་མི་མང་རྣམ་པ་ཚོ་འདི་རིགས་འདི་ལ་གཟབ་གཟབ་གནང་དགོས་རེད། འོ་འདི་བཟོ་ཡ་ཆེད་དུ་དེ་རིང་ང་སླེབས་ཡིན། གཉིས་ནས་ད་ཡིག་ཆ་ཨང་39པ་བྱས་ཆབ་སྲིད་བཙོན་པ་སྐོར་ལ། དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་གཙོས་པའི་རྣམ་པ་ཚོ་ཕྱག་ལས་གནང་གི་འདུག་བ། ཧུར་ཐག་པ་ཐག་གནང་གི་འདུག་བ། བོད་ནས་ཕེབས་ཆོག་དེ་ཚོ་ལ། དེ་ད་ག་ས་དགེ་བཤེས་གཉིས་དེ་གི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་གཉིས་དེ་གི་ད་མི་བསམ་བློ་མ་འཁོར་བ་འདི་གོ་བ་དང་ཨོ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་འདྲའི་བཀའ་མོལ་གསུངས་ཙང་ཨ་ནི་ད་ལྟ་ཆབ་སྲིད་བཙོན་པ་དགའ་བསྡད་ཤག་རྒྱུ་མཚན་དེ་རེད་ཤག་བསམ་དགོངས་ཀྱི་རེད་བ། དཀྲུག་ཤིང་འདི་ནས་ཐེབས་ཀྱི་འདུག་བ། མི་མ་དགའ་བ་འདི་ནས་བཟོ་གི་འདུག་བ། ཨ་ནི་འདི་ཚོ་ལ་ཡ་ཅིག་རྒྱབ་རྩ་བྱེད་མཁན་འདི་ཚོ་གིས་ཨ་ནི་བི་ཌི་ཡོ་བཟོ་འདི་པར་གཅིག་པུ་བསྟན་གྱི་འདུག་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་པ་དེ་བསྟན་གྱི་མི་འདུག་བ། འོ་འདུག་སེ་བྱས་ན་མི་མང་དཀྲུག་ཤིང་ཐེབས་ཀྱི་ཡོད་རེད་དོ། མི་མང་གཟབ་གཟབ་གནང་རོགས་གནང་། ད་མདང་དགོང་ཁ་ཉིན་བི་ཌི་ཡོ་བཟོ་རྒྱུ་དེ་ཡག་པོ་ཞེ་པོ་བཤད་གནང་ཤག་ཐུགས་རྗེ་ཆེ། ང་ལ་ཡང་དངུལ་དགོས་ཡ་དང་དངུལ་ཡོང་ཡ་དང་དགའ་ཡ་དང་སྡུག་ཡ་གི་དེ་འདྲས་ང་འབྲེལ་བ་མེད་དོ། ངའི་སྐད་ཆ་བཤད་རྒྱུ་དེ་བདེན་པ་རེད་འདུག་ན་སླེབས་ས་ཅིག་ལ་སླེབས་བཅུག་རོགས་བྱེད་ཟེར་ང་རི་ཀུ་སི་འདི་ཡིན། ང་ལབ་སོང་ང་ལ་ངོ་དེབ་ནང་ལ་ད་ཁ་སང་འདྲ་བ་འདི་མང་པོ་ཞིག་ཡོང་གི་འདུག་ཁ་སང་ཕི་རེན་ཌི་རི་ཀུ་སི་ཅིག་ལབ་ཀྱི་འདུག་གྲོགས་པོ་འདི་མང་པོ་ཞིག་སླེབས་ཀྱི་འདུག་ང་དཔྱད་པ་བྱེད་ཀྱི་ཡོད། འདུག་སྔོག་གི་ཡོད་རེད་བ། ཁོ་རང་ཁ་ཅིག་ལོག་རེད་འདུག་ན་ངས་ཌི་ལིཊ་བཏང་ཤེས་ཀྱི་ཡོད། ལོག་མི་འདུག་ན་ཁོ་སུ་རེད་འདུག་ཁོ་གི་ལྟ་བ་དེ་ག་རེ་རེད་འདུག་ཁོའི་བསམ་ཚུལ་ག་རེ་རེད་འདུག་ངོ་དེབ་ལ་བལྟས་ན་ཧ་གོ་གི་རེད་ད། མི་རྣམ་དཔྱོད་བེད་སྤྱོད་བཏང་ཤེས་ཀྱི་ཡོད་ན། རང་ལ་མི་ད་ང་ལ་ཕི་རེན་ཌི་རི་ཀུ་སི་སླེབས་རེད་བ། ངས་དང་པོ་ཁོ་རང་ཨེག་སེབ་བྱེད་ཀྱི་མ་རེད་བ། ངོས་ལེན་བྱེད་ཀྱི་མ་རེད། ངས་དང་པོ་ཁོ་ལྟ་གི་རེད་བ། ལྟ་ན་ལོག་འདུག་ན་སྒོ་བརྒྱབ་འདུག་ན་ཌི་ལིཊ་བསུབ་བཞག་གི་རེད། ལོག་མི་འདུག་ན་ཁོ་ག་འདྲའི་ཅིག་རེད་ཤག་ཟེར་ན་ཁོ་ག་ཅིག་སྔོག་ད་འདུག་ཁོས་བཏང་རེད་བ། ཁོས་ཁ་ཕྱེ་ནས་བཞག་ཡོད་རེད་བ། མི་ག་འདྲའི་ཅིག་རེད་ཤག་དཔྱད་པ་བྱེད་ཡ་རྣམ་དཔྱོད་བེད་སྤྱོད་བཏང་ཡ་ཡོང་གི་འདུག་འདུག་སྤར་ངོ་བ་ཨ་ཁུ་ཞིག་ཨ་འདྲའི་ཚ་བོ་ཞིག་འདུག་བུ་མོ་སྙིང་རྗེ་བོ་ཞིག་ཨེག་སེབ་བྱེད་ཡ་དེ་ནོར་རེད་དོ། ནོར་གི་ཡོད་དོ། གྲོགས་པོ་རྣམ་པ་ཚོ། གྲོགས་མོ་རྣམ་པ་ཚོ། འདུག་ཕོ་གསར་ཡིན་མདོག་ལམ་སང་ཨེག་སེབ་བྱེད་ཡ་ནོར་བ་རེད་དོ། འོ་དེ་འདྲའི་གི་སེམས་པ་མ་སྐྱིད་པ་དང་། སྤུན་ཀྱག་ནང་ལོགས་འཆམ་མཐུན་མེད་པ་དང་གྲོགས་པོ་ནང་ལོགས་འཆམ་མཐུན་མེད་པ་འོ་དེ་འདྲས་སུ་ཆགས་ཀྱི་ཡོད་རེད་དོ། རྣམ་པ་ཚོ་ཏོག་ཙམ་སྔོག་དང་། ཁོ་གི་པར་བཞག་སྟངས་དང་ཁོ་གི་ཡི་གེ་བྲིས་སྟངས་དང་། ད་ག་རང་ལ་བརྟེན་ནས་མི་དེ་གི་ལྟ་བ་འཁྱེར་སྟངས་ག་འདྲས་ཞིག་རེད་འདུག་ལ། མི་དེ་གི་བསམ་བློ་བཏང་སྟངས་ག་འདྲས་ཅིག་རེད་འདུག་ལམ་སང་ཧ་གོ་རེད། ཡག་པོ་ཡོད་ན་ང་ཨེག་སེབ་བྱེད་ཀྱི་ཡོད། ཡག་པོ་མེད་ན་ང་ཌི་ལིཊ་བཏང་བཞག་ཡོད་འོང་ད། ང་ཡི་ངོ་དེབ་ནང་ལ་སོགས་བླ་མ་བླ་སྤྲུལ་དང་དགེ་བཤེས་དང་དཔེ་མང་པོ་ཡོད། ང་དེ་འདྲས་སྐད་ཅིག་བི་ཌི་ཡོ་ངན་པ་དེ་འདྲས་ང་ལ་སླེབས་ཀྱི་མེད། ཀུན་སྤྱོད་སླེབས་མེད། ངས་ངའི་ངོ་དེབ་ནང་ལ་ང་ལ་སླེབས་མེད། མཚམས་མཚམས་ཡང་ཨོ་ཊོ་མེ་ཊིག་ཁོ་རང་ཁོ་གཅིག་སླེབས་འདུག་ཀམ་པ་ནི་བརྒྱུད་ནས། དེ་འདྲས་སླེབས་ནས་མ་གཏོགས་ཤེར་བྱེད་རྒྱུ་ང་ལ་ཅི་སླེབས་མེད། མཁྱེན་སོང་བ། ཁ་སང་དེ་བ། ད་ཕི་རེན་ཌི་རི་ཀུ་སི་དཔེ་མང་པོ་སླེབས་འདུག་ང་དཔྱད་པ་བྱེད་ཀྱི་ཡོད། ཀུན་སྤྱོད་ད་མི་འདི་ཡག་པོ་འདུག་དྲང་བདེན་བསམ་བློ་བཏང་མཁན་རེད་འདུག་མི་རིགས་ལ་བསམ་བློ་བཏང་མཁན་རེད་འདུག་ཟེར་ན་ངས་ཨེག་སེབ་བྱེད་ཀྱི་ཡོད། ད་འདི་ཨོ། ये कुछ दाल में काला है ཟེར་ཏེ། ཌི་ལིཊ་བསུབ་བཞག་གི་ཡོད། ཨའུཊ་བཏང་བཞག་གི་ཡོད། འདི་ག་ལ་བི་ལོག་བཏང་བཞག་གི་ཡོད། ནེག་སི་ཕི་རེན་ཌི་རི་ཀུ་སི་མ་སླེབས་ཡ་ཆེད་དུ། ང་ལ་དགོས་མི་འདུག་དེ་འདྲས། ལ། ང་ལ་འདི་ངའི་སྐད་ཆ་འདི་བོད་སྤྱི་པ་དང་བོད་མི་རིགས་དང་། རེད་བ། སྤྱིར་ནང་པ་སངས་རྒྱས་པའི་བསྟན་པ་དང་རྒྱལ་བ་རིན་པོ་ཆེའི་དགོངས་དོན་ལྟར་ཕན་ཐོགས་ཀྱི་འདུག་ན། བརྒྱུད་སྐུར་གནང་རོགས་བྱེད། ཤེར་བྱེད་རོགས་བྱེད། སླེབས་ས་ཅིག་ལ་སླེབས་བཅུག་རོགས་བྱེད། ངས་འདི་འབོད་སྐུལ་ཞུ་ཡོད། ཁ་སང་ད་ཤེས་མ་ཤེས་འགྲོ་བྱས་ད་ཐུགས་རྗེ་ཆེ། བཀའ་དྲིན་ཆེ། སླེབས་ས་ཅིག་ལ་སླེབས་ཡོད་རེད། ད་ངས་འདུག་སེ་ད་དེ་ཧ་གོ་གི་འདུག་སླེབས་ས་ཅིག་ལ་སླེབས་ཡོད་རེད། འོ་ཡ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ང་ལ་མིང་མི་དགོས། ག་ཡང་མི་དགོས་རེད་བ། དྲང་པོ་ཞུ་ཡིན་ད། ང་ལོ་23ལྷག་ཙམ་ཅིག་ཞབས་ཕྱི་ཞུ་འདི་རི་ཊ་ཡར་ཐོན་ནས་ཡོང་རྒྱུ་ཡིན་ཟེར་ཞུས་སོང་བ། ཡིན་ན་ང་ དཔལ་ལྡན་སྲིད་སྐྱོང་མཆོག་སྒང་ཏོག་དེ་བ་ཕེབས་པ་ཡིན་ན། གཞུང་འབྲེལ་ཕེབས་པ་ཡིན་ན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་སུ་ཕེབས་པ་ཡིན་ན། ང་དགག་པ་རྒྱག་ཡ་ཡོད། ང་ལ་དགག་པ་རྒྱག་ཡ་ཁ་ཤས་ཅིག་ཡོད། བསམ་ཚུལ་ཞུ་ཡ་ཁ་ཤས་ཅིག་ཡོད། ཡིན་ན་མི་མང་དཀྲུག་དཀྲུག་བཏང་ཡ་འདྲ་པོ་དེ་ང་ལ་བྱེད་ཡ་མེད་དེ་འདྲས། ཡིན་ན་ང་བསམ་ཚུལ་ཞུ་ཡ་ཁ་ཤས་ཅིག་ཡོད། ང་ལོ་23ལས་ཀ་བྱས་ནས་ང་ལ་གཅིག་ཡོད། ཞུ་ཡ་ཡོད། དངོས་གནས་ཞུ་ཡ་ཡོད་ད། དེ་སྐུ་ངོ་ཁོ་རང་ཚོ་དངོས་སུ་དེ་ཕེབས་ནས་ང་ཞུ་གི་ཡིན་མ་གཏོགས། དེ་དྲ་རྒྱ་ནང་ཞུ་དགོས་ཡ་ང་རྒྱུ་མཚན་མི་འདུག་ཅི་འཕྲོ་ལས་ཞིག་མི་འདུག་མི་མང་བརྡབ་གསིག་བཏང་ཡ་རེད། ཡང་རོང་མི་ལོག་པ་རྒྱ་ཁྱི་དོལ་རྒྱལ་ཚོགས་པ་དེ་ཚོ་གི་ཡང་བཀའ་བྱས་བྱས་ཡང་བེད་སྤྱོད་བཏང་བཞག་གི་རེད། དངོས་གནས་ཁོ་རང་། དགག་པ་རྒྱག་ཡ་མེད། ང་སྲིད་གཞུང་དང་ཁོ་ཚོ་ལ་དཔེར་ན་ང་བསམ་ཚུལ་ཞུ་ཡ་ཡོད། ང་ལ་ཁ་ཤས་ཤིག་ཞུ་ཡ་ཡོད། ང་རང་སྒེར་གྱི་ངོས་ནས་ཞུ་ཡ་ཡོད། རེད་བ། ཞུ་ཡ་ཡོད། འདི་དྲ་རྒྱ་ནང་ཞུ་གི་མེད། ཡང་འདི་དོལ་རྒྱལ་ཚོགས་པ་དང་གཅིག་བྱས། རྒྱ་ཁྱི་དེ་ཚོ་དང་གཅིག་བྱས། མི་མང་དཀྲུག་དཀྲུག་བཏང་གི་དེ་ཚོ་གི་དུམ་བུ་བཏང་། ཨ་ནི་ཡང་བཟོས་བཞག་གི་རེད་ཁོ། དེ་ངེད་ལ་པར་རིགས་དེ་མང་པོ་ཞིག་འདུག་ད་བཟོ་མཁན་རིགས་དེ་འདྲས་རེད་ཤག་དེ་དུས་ཡིན་དུས་ག་ལ་མི་མང་རྣམ་པ་ཚོ་མགོ་མ་འཁོར་རོགས་བྱེད། གཟབ་གཟབ་གནང་རོགས་བྱེད་ཟེར་འབོད་སྐུལ་དེ་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡག་པོ་འདུག་ན་བརྒྱུད་སྐུར་གནང་རོགས་གནང་། ཡག་པོ་མི་འདུག་ན་རྒྱ་གར་སྐད་ནས་མ་སོང་ན་ཉ་སེ་སོང་ནོ་ཉ་སེ་ཆོར་དོ་ལ་ཡ་མེད་འོང་དེ་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བོད་སྐྱོབ།